དཀའ་བ་ཁ་ཤས་ལ་དཀའ་དོན་འདུག་དཀའ་བ་དཀའ་བ། དཀའ་བ་ཁ་ཤས་ལ་དཀའ་དོན་འདུག་ང་ཁུ་ཏི་ཆུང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 ་པེག་པེག་འདི་ངེད་ཀྱི་ཆུབ་ཏོ། འདི་ངེད་ཀྱི་ལུང་རྟ། ང་ཡ་ཀྱ་ནས་སེ་ཇ་མ་ཞུ་དང་། ཙ་ཙ་ར་ཙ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 ། I'm a little teapot, short and stout. This is my handle and this is my spout. When the water's boiling, hear me shout. Just lift me up and pour me out. इसने बोला मैं सच्चा हूँ, इसने बोला मैं अच्छा हूँ। छोटे बच्चे समझ के हमको ना सताना रे। टिक टिक टक टक, टड़प पप, किरिक टड़प पप। བཀྲ་ཤིས་བདེ་ལེགས་མི་མང་། ད་འདི་ནམ་ཞིག་རྒྱུན་དུ་ནི་ངས་མི་མང་གི་བོད་སྒྲ་ཆགས་ནས་ཨ་ནི་མི་མང་ལ་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་འགྱུར་བ་གཏང་དགོས་ཡ་དང་ཨ་ནི་གནས་སྟངས་མང་པོ་ཅིག་གཙང་མ་བཟོ་དགོས་ཡ་དང་དེ་དང་དེ་གི་སྒང་ལ་ངས་ཀྱི་བཤད་དང་བཤད་བསྡད་པ་ཡིན། དེ་ཡིན་དུས་སྒང་ལ་ད་རིང་སྤྱི་འཐུས་ཀྱི་འོས་མི་ལངས་ཡོང་དུས་སྒང་ལ་ཨ་ནི་ཁ་ས་སྤྱི་ཚོགས་ནང་ལོགས་ལ། ད་ག་ལབ་དགོས་རེད། གོ་རྒྱུ་ཚོར་རྒྱུ་མང་པོ་ཡོད་དུས་སྒང་ལ་ཨ་ནི་དེ་གི་སྒང་ནས་ངས་ཁྱེད་རང་ཚོ་ཁ་ཤས་ཅིག་ལ་གོ་བ་བླུགས་དང་བླུགས་ཤེས་པ་དང་མཉམ་དུ་སྤྱི་འཐུས་ལངས་མཁན་ཡིན་པ་ཡིན་ན་རེད། ཨ་ནི་མི་མང་ཁོ་རང་ཚོ་གི་ག་རེ་འདོད་ཀྱི་ཡོད་པ་ཡིན་ན་རེད། དེ་དེ་ལ་དམིགས་བསལ་གྱི་ཨ་ནི་ང་རང་ཚོ་གི་དོ་སྣང་ཆེན་པོ་ཅིག་སྤྲད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ངས་འདུག་བྱས་ནས་ངས་ཀྱི་ད་རིང་འདི་ཐད་གཏོང་འདི་འདུག་འགྲོ་གི་ཡོད། འདི་ཡིན་དུས་སྒང་ལ་འདི་ནང་ལོགས་ལ་ད་དེ་བསོད་ནམས་རྡོ་རྗེ་དང་བསོད་ནམས་ཀྲོ་རོན་ཀྲོ་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ལ་བོད་སྒྲ་རྒྱག་རོགས་བྱེད། ཁོ་རང་ཚོ་དང་གནས་སྟངས་མཐུན་པའི་དང་ཅིག་ངས་དེ་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་ཐུབ་གོ་བསམ་གྱི་འདུག་དེ་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་རིང་ཁ་སང་ཁྱོ་ག་ཕོ་ཟེར་མཁན་དེ་དངོས་གནས་སྐྱེ་བ་ཡག་ག་ཅིག་ཡིན་པའི་སྐད་ཆ་བཤད་ཡོད་རེད་བ། དེ་ཚོ་སྤྲང་གི་རྐྱང་རྐྱང་ཅིག་ཨ་ནི་ག་ལབ་དགོས་རེད། གདོང་སྦས་ནི་ཡིན་ན་རེད། གདོང་སྟོན་ནི་ཡིན་ན་རེད། སྤྱི་ཚོགས་ནང་ལ་ཁ་མ་མང་པོ་ཅིག་བརྒྱབ་བཞག་དུས་སྒང་ལ་དངོས་གནས་ཕྱོགས་གཅིག་ནས་ཁྱེད་རང་ཚོ་ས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 ོ་ལ་བསམ་བློ་བཏང་ཨ་ཟེར་ལབ་ནས་ངས་ལབ་ཀྱི་ཡོད་རེད་བ། ལབ་ཡ་ལ་ང་ཚོ་སྐྱེ་དམན་བུ་མོ་དེ་ཚོ་བད་ནམ་རེད། མིང་ཆད་ག་ག་ང་ཚོ་སྐྱེ་དམན་བུ་མོ་ཁྱི། ཁྱེད་རང་ཚོ་གྲས་ཁ་ཤས་ཅིག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་མང་པོ་ཅིག་བརྡར་བསྡད་དུས་སྒང་ལ་སོ་སོ་ཁ་ནས་ག་རེ་སྐད་ཆ་བཤད་ཀྱི་ཡོད་ཡག་པོ་བྱས་ནས་བསམ་བློ་ཅིག་བཏང་ན་མ་གཏོགས་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་ཨ་ནི་ཕྱོགས་གཅིག་ནས་དབུ་མའི་ལམ་གྱི་མིང་ཅིག་ཁྱི། ཕྱོགས་གཅིག་ནས་ཨ་ནི་ག་ལབ་དགོས་རེད། གཅིག་སྒྲིལ་གྱི་སྐད་ཆ་ཅིག་བཤད། ཕྱོགས་གཅིག་ནས་སྤྱི་ཚོགས་གཏོར་བཤིག་བཏང་གི་འདུག་ལབ་ནས་ཕར་མཛུབ་གུ་བཙུགས་ནས་ཨ་ནི་སོ་སོ་གིས་གཏོར་བཤིག་བཏང་གི་བཏང་གི་བྱས་པ་ཡིན་ན་ཏག་ཏག་དེ་གི་ཨ་ཡིན་ན་ལབ་ནས་ངས་ཁྱེད་རང་ཚོ་ཚང་མ་ལ་གོ་བ་རང་ཡིན། དངོས་གནས་ང་རང་ཚོ་ཤ་ཁྲག་གཅིག་པ་གི་བོད་རིགས་སྤུན་ཟླ་ཡིན་དུས་སྒང་ལ་ང་ཚོ་ཚང་མ་གིས་དེ་འདྲའི་གི་གནས་ཚུལ་སྒང་ཅིག་གོ་ཐུབ་ན་བསམ་ནས་རེད་བ། འདི་དང་བཅས་པའི་ཁ་ཤས་ཀྱིས་ད་དུང་ཡིན་ན་ཡང་དབུ་མའི་ལམ་ངོ་ཤེས་ཀྱི་མི་འདུག་ལབ་ནས་འགྲོ་བསྡད་མཁན་དེ་འདྲའི་ཁ་ཤས་ཅིག་ཡོད་ས་རེད། ད་དེ་བཀྲ་ཤིས་བདེ་ལེགས་ལབ་མཁན་དེ་ཁོ་རང་ཡིན་ནའི་ཁོ་རང་ཁོ་རང་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་ནས་ཁོ་རང་ཁོ་རང་གི་ལན་རྒྱག་ནས་འགྲོ་བསྡད་ཤག་དེ་འདྲའི་བྱས་པ་ལས་བསོད་ནམས་རྡོ་རྗེ་གིས་དྲི་བ་ཀུན་ནས་བསྐུལ་དགོས་དུས་དེ་ལ་ཁོ་རང་གིས་འཛུལ་ཞུགས་ཅིག་བྱས་ཀྱི་ཐབས་ཤེས་བྱས་ཡིན་པས་ལབ་ནས་ངས་འོ་དེ་སྐད་ཆ་ཅིག་དྲིས་ཡ་ཡིན། འདི་སྒང་ལ་དབུ་མའི་ལམ་སྒང་ལ་འགྲེལ་བཤད་རྒྱག་མ་རྒྱག་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་སྒང་ལ་ག་ལབ་དགོས་རེད། A for apple, B for ball, C for cat ལབ་ནས་དེ་འདྲའི་ནང་བཞིན་བྱས་ནས་ང་ཚོ་གི་དབུ་མའི་ལམ་སྒང་ལ་གོ་བརྡ་ཅིག་སྤེལ་ཡོད་རེད། ད་དུང་ཡིན་ནའི་ཡང་དབུ་མའི་ལམ་གོ་གི་མི་འདུག་ལབ་ན། It's time. Take a retreat ལབ་བྱ། སོ་སོ་སོ་ལ་དུས་ཚོད་བཏང་ལབ་བྱ། གནས་སྐབས་རིང་ང་སྒོམ་རྒྱབ་ལབ་བྱ། ག་ལབ་ན་ང་རང་ཚོ་ཡོ་རོབ་ཨ་རི་ཁག་ག་བ་ལ་སླེབས་ཡོད་ནའི་དབུ་མའི་ལམ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་བསྡད་ཡོད་ནའི་དབུ་མའི་ལམ་རང་རེད། ཧ་གོ་གི་ཡོད་ན། བསམ་བློ་ཡག་པོ་ཞིག་བཏང་ཤེས་ན་འདི་རེད། ད་དེ་ལས་གནད་འགག་ཆེ་ཅིག་ཡོད་མ་རེད་ལབ་ནས་ངས་འོ་འདི་ཅིག་ལབ་ཡིན། འདི་ཅིག་ནས་འདི་ཚོ་གང་ག་གོ་ཚུད་ཡ་དཔེ་གལ་ཆེན་པོ་རེད་མ་གཏོགས་ང་ཚོ་མི་རྒྱལ་ཁབ་ལ་སྐྱབས་བཅོལ་རང་ལབ་ན་རེད། བཙན་བྱོལ་བ་རེད་ལབ་ནས་ལབ་ན་རེད། ང་ཚོ་འདུག་སེ་བསྡད་བཅུག་གི་ཡོད་པ་ཡིན་ན་ཁོང་ཚོ་གི་གནས་སྐབས་རིང་ང་སོན་ཨ་ལབ་ནས་ང་ཚོ་ལ་བཞག་རྒྱུ་རེད་མ་གཏོགས་ཁྱེད་རང་ཚོ་གི་ལུང་པ་གི་ཕེ་རེ་དེ་དེ་ན་རྒྱབ་ཐུབ་ཀྱི་ཡོད་ད། ཨ་ནི་ང་ཚོ་མཉམ་དུ་མཉམ་དུ་ང་ཚོ་ལ་དགྲ་བཟོ་རོགས་བྱེད་ཨ་ལབ་ནས་བཞག་གི་ཡོད་མ་རེད། འདི་ང་ཚོ་ཧ་གོ་དགོས་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ཁ་ཤས་ཀྱིས་ཨ་ནི་ཁ་ས་སྤྱི་འཐུས་ལངས་པ་ལ་ཨ་ནི་ལངས་ཡ་གི་འོས་འཚམ་པ་ཅིག་ ཡོད་དང་མེད་དང་ཨེ་འདྲ་འདྲ་བོ་དྲི་བ་བཀོད་ཀྱི་ཡོད་ས་རེད། འོས་འཚམ་པ་ཡོད་དང་མེད་དེ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། ང་ཚོ་བོད་པ་ཡིན་ཚད་ལ་སྤྱི་འཐུས་ལངས་ཡག་གི་ཐོབ་ཐང་ཡོད་རེད། སུ་དང་སུ་ལངས་ནའི་འགྲིག་གི་རེད་ར། ལོ་ག་རེ་25ནས་ཡར་ལྟ་ཡིན་ཚར་བའི་རྗེས་ལ་རང་བཙན་དཔྱ་ཁྲལ་ལག་དེབ་བསྡུ་གི་ཡོད་ཚར་བའི་རྗེས་ལ་ང་ཚོ་སུ་དང་སུ་ཡིན་ནའི་ཨ་ནི་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ཆོག་གི་ཡོད་རེད་ལབ་ནི་རེད་བ། དེ་སྒང་ལ་ད་ཁོ་རང་མི་དོ་བདག་ཁོ་རང་སྤྱི་འཐུས་ལངས་མཁན་ཁོ་རང་གི་ཨ་ནི་བསམ་ཚུལ་ག་འདྲ་ཡོད། གནས་ཚུལ་ག་འདྲ་ཡོད། སྤྱི་ཚོགས་སྒང་ལ་གོ་བ་ག་ཚོད་ཡོད། ཨ་ནི་ག་རེ་ག་རེ་བྱེད་ཐུབ་ས་རེད་དེ། ཁོ་རང་ཚོ་དོ་བདག་ལ་རག་ལས་ཀྱི་རེད་བ། དེ་མ་ཟད་པ་སུ་དང་སུ་ཡིན་ནའི་ལོ་25ནས་ཡར་ལྟ་སྒང་ལ་སྤྱི་འཐུས་ལངས་ཆོག་གི་ཡོད་རེད། བུ་དང་བུ་མོ་ལ་དབྱེ་འབྱེད་ཅི་ཡང་མེད་པ་སུ་དང་སུ་ཡིན་ནའི་ལངས་ཆོག་གི་ཡོད་རེད། སྐུ་ཞབས་གྲྭ་པ་ཨ་ནི་ནི་བྱས་ནས་ལངས་ཐུབ་ཀྱི་ཡོད་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་སྒང་ལ། ད་ད་རིང་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་རོ། ད་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། སང་ཉིན་ཕལ་ཆེར་བསོད་ནམས་རྡོ་རྗེ་གིས་ཀླུ་ཚང་སྦྲ་ནག་པ་བརྩོན་འགྲུས་ཁོ་རང་དྲི་བ་ཅིག་བསྐུར་གྱི་ཡོད་ས་རེད། དྲི་བ་གཅིག་མ་དྲི་བ་ཁ་ཤས་ཤིག་བསྐུར་གྱི་ཡོད་ས་རེད། ང་ཨེག་སའི་ཊེཌ་ཡོད། ཁྱེད་ཚོ་ཨེག་སའི་ཊེཌ་ཡོད་པས་ལས་བྱ། འདི་དང་མཉམ་དུ་ཨ་ནི་དྲི་བ་ག་རེ་དང་ག་རེ་བསྐུར་གྱི་ཡོད་པ་ཡིན་ནའི་ཨ་ནི་ང་རང་གི་བསམ་ཚུལ་ཁ་ཤས་ཅིག་ཡོད། དེ་ཅིག་སྤུངས་ནས་ཨ་ནི་དེ་དེ་ཆ་ཅན་ཅིག་ལ་སྤུངས་ཐུབ་ན་བསམ། ག་ལ་ན་ཁ་སང་ནས་ངས་ཀྱི་འདྲའི་དྲི་བ་དྲིས་ལན་ཅིག་བྱེད་ཀྱི་ཡིན་ལབ་ལབ་རེད་བ། ཨ་ནི་ང་ལ་ཇོིན་བྱེད་མཁན་དེ་སུ་ཡང་རག་མ་སོང་། དེ་ཡིན་ན་ཡང་ང་ལ་དྲི་བ་ཡོད་རེད་བ། འོ་དེ་དྲི་བ་དེ་ཚོ་ཡང་ཅིག་སྤུངས་ཐུབ་ན་བསམ། འདི་བྱས་ནས་ཨ་ནི་དེ་གི་སྒང་ནས་ངས་ཅིག་བཤད་དགོས་བསམ། ད་དཔེར་ན་ཆ་བཞག་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་South North America སྤྱི་འཐུས་ཀྱི་སྒང་ལ་ལངས་མཁན་དེ་ཚོ་རེད་བ། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་གི་ཁ་ཤས་ཀྱིས་ཨ་ནི་བད་ཁོ་རང་ཕྱི་རྒྱལ་ཁབ་ནང་ལ་ཡོད་ཚར་བའི་རྗེས་ལ་ཨ་ནི་ཕྱི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ད་ལུང་པ་ས་གནས་ད་ག་རང་གི་ཨ་ནི་གཞུང་དང་འབྲེལ་བ་བྱས་ནས་ཨ་ནི་ང་རང་ཚོ་ལ་ཐོབ་ཐང་ག་རེ་རག་གི་འདུག་ལྟ་གི་ཡིན་ལབ་ཀྱི་འདུག་བ། ང་དེ་གལ་ཆེན་པོ་རེད་བསམ་གྱི་མི་འདུག་མི་མང་ག་རེ་བྱས་ནས་ལབ་པ་ཡིན་ན། དེ་གི་བྱེད་ཡ་ལ་ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ཁག་ཡོད་རེད། ཕྱོགས་གཅིག་ནས་དོན་གཅོད་ཡོད་རེད། དེ་འདྲ་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་དེ་བར་ལ་ཡང་བསྐྱར་འཚང་ཁ་རྒྱག་ག་འགྲོ་དགོས་མ་རེད། ཨེ་ས་སྤྱི་འཐུས་འདི། ད་ཨེ་ས་སྤྱི་འཐུས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་ཁྲིམས་ཅིག་བཟོ་ཐུབ་ཀྱི་རེད་བ། ཁྲིམས་དེ་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཅིག་བཟོས་ཚར་བ་རྗེས་ལ་དེ་ཁྲིམས་དེ་ཨ་ནི་ང་རང་ཚོ་བོད་པའི་ཡོད་ས་སྲན་མ་ནང་བཞིན་འཐོར་འཐོར་སྐྱོ་གི་བོད་པ་ཡོད་ས་གང་ག་ལ་ཁྲིམས་དེ་ཨ་ནི་ལག་ལེན་བསྟར་དགོས་ཀྱི་རེད་བ། འོ་དེ་འདྲ་གི་ཁྲིམས་ཅིག་ང་ཚོ་བཟོ་དགོས་ཀྱི་རེད། དེ་ཁྲིམས་དེ་སྒང་ལ་ང་ཚོ་གི་དོ་སྣང་ཤུགས་ཆེ་བྱེད་དགོས་ཀྱི་རེད། ཡིན་ཡང་ད་ང་རང་ཡང་སྤྱི་འཐུས་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད་དེ། ང་རང་གི་བསམ་ཚུལ་དེ་འདྲ་ཅིག་ཡོད་དེ། ཡིན་ན་ཡང་ང་རང་དང་མཉམ་དུ་མཉམ་དུ་སྤྱི་འཐུས་གཞན་པ་གིས་དེ་ཚོ་སྒང་ལ་དོ་སྣང་གནང་གི་ཡོད་རེད་པས་ལབ་ནས་ངས་ད་དྲི་བ་ལབ་ན་རེད། ཨ་ནི་ག་ལབ་དགོས་རེད། དྲན་གསོ་ལབ་ན་རེད། ངས་བྱེད་ཀྱི་ཡོད། འདི་ཡིན་དུས་སྒང་ལ་ང་རང་ཚོ་གི་ཁྲིམས་བཟོ་ཡ་དེ་དཔེ་གནད་འགག་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཁྲིམས་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ང་རང་ཚོ་གི་བོད་པ་སྲན་མ་ནང་བཞིན་འཐོར་བསྡད་རྒྱུ་དེ་ག་བ་ག་ས་ལ་ཡོད་རྒྱུ་དེ་ད་ལྟ་བར་དུ་ལབ་ཡ་དེ་ལ་མེད། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཁ་ཅིག་འདུག་ཁ་ཅིག་འདུག་ལབ་པར་དཀྲུག་ཤིང་རྒྱག་མཁན་སུ་ཡིན་པ་ཧ་གོ་གི་ཡོད་མ་རེད། ག་ལབ་ན་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ཐོན་བསྡད་དུས་སྒང་ལ་སུ་དྲང་པོ་ཡིན་སུ་ངོ་མ་ཡིན་གཅིག་གིས་བཤད་ཀྱི་ཡོད་རེད། དེ་སཔོར་ཊར་དེ་ཚོ་གིས་སཔོར་ཊ་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་མཁན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཡི་རྒྱབ་སྐྱོར་ཡིན། ཁོ་ཡི་རྒྱབ་སྐྱོར་ཡིན། ཅི་ཅི་ཅི་རྒྱབ་སྐྱོར་ཡིན། རྒྱབ་སྐྱོར་དང་པོ་བྱེད་ཀྱི་ཡོད་དེ་རྒྱབ་སྐྱོར་སང་ཉིན་ལ་བརྗེ་པོ་ཐེབས་ཀྱི་ཡོད་རེད། ག་ལབ་ན་ཁོ་རང་ཚོ་སོ་སོ་གི་སྒེར་དོན་ལ་ཐུག་ནས། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་འདི་དང་འདི་འདྲ་བོ་གི་སྒེར་གྱི་གནས་སྟངས་ལ་མ་ལྟ་བ་བྱས། ང་རང་ཚོ་སྤྱི་ཚོགས་ལ་ག་རེ་ཕན་པ་འདུག་ང་ཚོ་ལ་མི་དགོས་ཡ་ཅིག་ག་རེ་འདུག་དེ་ཚོ་སྒང་ལ་ང་ཚོ་ཁྲིམས་ག་འདྲས་བཟོ་ཐུབ་ཀྱི་འདུག་དཔེར་ན་ཆ་བཞག་ན་མི་མང་ཁྱེད་རང་ཚོ་ལ་ངས་དྲན་གསོ་བསླང་དགོས། 2023གྱི་སྤྱི་ཟླ་4པ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ཚོ་Tibet's Future ལ། Future of Tibet ལབ་ནས་ང་ཚོ་གིས་དེ་འདྲས་བྱས་ནས་ཅིག་ངོ་སྤྲོད་བཏང་ཡོད་རེད། དེ་ནང་ལོགས་ལ་གནད་འགག་ཆེན་པོ་ཅིག་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་བོད་པའི་གི་ད་བཙན་བྱོལ་ནང་ལ་ཡོང་ནས་བཟུང་བའི་གི་ལོ་རྒྱུས་དང་བྱུང་ན་རྒྱལ་རབས་ནང་ལོགས་ཀྱི་གང་ག་ཨ་ནི་ཆ་ཚང་ཅིག་ཨ་ནི་ཨིན་ཊར་ནེཊ་ནང་ལོགས་ལ་རི་པོར་ཊི་དེ་གང་ག་ཏག་ཏག་བཟོས་ནས་བཞག་གི་ཡིན་ལབ་ནས་གསུངས་ཡོད་རེད། ལབ་ཀྱི་ལབ་ཀྱི་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་མང་པོ་ཅིག་གིས་ཨ་ནི་ད་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལ་གདོང་པ་ཐོན་ནི་ན་རེད། གདོང་པ་སྦས་ནི་ན་རེད། སྤྱི་ཚོགས་ནང་ལོགས་ལ་ཡར་དཀྲུག་མར་དཀྲུག་ཡར་དཀྲུག་མར་དཀྲུག་ཨ་ནི་དེ་ལས་ཀ་ལས་དང་ལས་གཞན་པའི་ཅིག་ཡོད་པ་ཡིན་ན། དེ་སྒང་ལ་ད་དུང་རྙོག་པ་མང་པོ་ཅིག་ལངས་བསྡད་ཅིག་དེ་ཚོ་གང་ག་གཙང་བཤེར་ཐེབས་ཡོད་མ་རེད། དེ་ཚོ་གང་ག་གཙང་བཤེར་བཏང་ཡ་ལ་ང་རང་ཚོ་སྤྱི་འཐུས་དེ་དང་དེ་ནང་བཞིན་ཅིག་ཨ་ནི་ཁྲིམས་བཟོ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་དཔེ་གནད་འགག་ཆེན་པོ་རེད། ངས་དེ་ཅིག་ལབ་སྙིང་བྲོ། དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་ག་ལབ་དགོས་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ངས་ཀྱང་ད་ལབ་ཡ་དེ་ཨ་ནི་ཨ་མེ་རི་ཀ་དང་ཡུ་རོབ་ཁག་ལ་ཡོད་མཁན་གྱི་སྤྱི་འཐུས་དེ་ཚོ་གིས་ཨ་ནི་ས་གནས་ཀྱི་གཞུང་དང་འབྲེལ་བ་བྱས་ནས་ཨ་ནི་ང་རང་ཚོ་བོད་པ་ལ་ཐོབ་ཐང་ག་རེ་རག་གི་འདུག་ལབ། ཐོབ་ཐང་གཞན་མི་ལ་རག་གི་ཡོད་ན་ང་ཚོ་ལ་རག་ཡ་ཡིན་རེད། ག་ལབ་ན་ཕྱི་རྒྱལ་ཁབ་ལ་ག་ལབ་དགོས་རེད། ང་ཚོ་བོད་པ་གཅིག་པོ་ཡོད་མ་རེད། ཕྱི་རྒྱལ་ཁབ་ནང་ལོགས་ལ་མི་རིགས་འདྲ་མ་འདྲ་ཅིག་ཡོད་རེད། དེ་མི་རིགས་འདྲ་མ་འདྲ་ལ་ཐོབ་ཐང་རག་ཚར་བའི་རྗེས་ལ་ཐོབ་ཐང་འདྲ་མཉམ་ཡིན་ག་ཡིན་དུས་ག་ལ་ང་ཚོ་ནང་ལོགས་ལ་ག་ལབ་དགོས་རེད། ཐོབ་ཐང་ཅིག་དམིགས་བསལ་གྱི་ཁ་གཙང་ཅིག་རྩོད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཁོ་ཐོབ་ཐང་ཕ་གིར་རག་གི་ཡོད་ན་ང་ཚོ་ལ་ཐོབ་ཐང་འདུག་བ་ལབ་ནས་ཡི་གེ་ཕོམ་རྒྱང་ཨ་ནི་ད་བཏང་བཞག་ན་དེ་རག་གི་ཡོད་དང་མེད་དེ་ག་རེ་ཟ་མཚོན་གྱི་འདུག་དང་མི་འདུག་གང་ལ་བལྟ་ནས་ང་ཚོ་རག་ཡ་ཅིག་ཡོད་ན་རག་གི་རེད། རག་ཡ་ཅིག་མེད་ན་རག་གི་མ་རེད། དེ་འདྲའི་གི་སྒང་ལ་ཨ་ནི་ཁ་ཤས་ཀྱིས་ཡང་སྤྱི་འཐུས་ལངས་ཀྱི་ཡོད་པའི་གི་སྒང་ལ་སྐད་ཆ་བཤད། ཨ་ནི་ཉམས་མྱོང་འདྲ་བོ་ཅིག་སྤུངས་ཀ་བྱས་ན་དེ་ཕན་ཐོགས་མ་རེད་བསམ་གྱི་འདུག་ངས་དམིགས་བསལ་གྱི་དེ་བྱུང་ན་ད་སྤྱི་མཐུན་ཚོགས་པ་དང་དོན་གཅོད་ཁག་ལ་རོགས་པ་བྱས་པ་ཡིན་ན་ད་ཡག་པོ་རེད་བ། ཡིན་ན་ཡང་ང་ཚོ་སྤྱི་འཐུས་རང་ལངས་ཡག་གི་དོན་དག་ཏིག་ཏིག་དེ་ག་རེ་རེད་ལབ་པ་ཡིན་ན་ཁྲིམས་བཟོ་ཡ་རེད། ཁྲིམས་བཟོ་ཡ་ཡིན་དུས་སྒང་ལ་མི་སྒེར་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་ཁྲིམས་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ལབ་དུས་སྒང་ལ། ཨ་ནི་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་དེ་གི་སྒང་ནས་ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་རྩ་ར་པ་ར་བཤད་བསྡད་མཁན་གྱི་སྒང་ལ་ཁྲིམས་ཅིག་བཟོ་ཐུབ་ཀྱི་རེད་པས། མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་ཁག་ཅིག་གི་སྒང་ལ་ང་ཚོ་གི་ཁྲིམས་བཟོ་ཐུབ་ཀྱི་རེད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱུང་བཞག་རྒྱུ་གི་སྐྱེ་དམན་བུ་མོ་གི་བཙན་གཡེམ་དང་ཨ་ནི་དེ་ཚོ་སྒང་ལ་ང་ཚོ་གི་ཁྲིམས་ཅིག་བཟོ་ཐུབ་ཀྱི་རེད་པས། ད་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ལ་ག་ལབ་དགོས་རེད། ལག་པ་བརྐྱང་ཡ་དང་ཨ་ནི་དམར་གསོད་བཏང་ཡ་དང་འཇིགས་སྐུལ་བྱེད་ཡ་དང་དེ་ཚོ་གང་ག་ལ་ང་ཚོ་གི་ཁྲིམས་བཟོ་ཐུབ་ཀྱི་རེད་པས། འོ་དེ་འདྲའི་གི་སྒང་ལ་ང་ཚོ་གི་ག་ལབ་དགོས་རེད། དོ་སྣང་བྱེད་དགོས་ཀྱི་རེད། ང་འདྲ་བོ་བྱས་ན་དེ་ཚོ་ཚང་མ་སྒང་ལ་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སྒང་ལ་ལོ་4ཡི་ནང་ལོགས་ལ་ངས་བཤད་པ་མ་ཟད། ང་རང་གི་ཉམས་མྱོང་བསགས་པ་མ་ཟད། འདི་སྒང་ལ་ངས་ཀྱིས་དཔྱད་པ་བྱས་པ་མ་ཟད། ངས་འདི་གང་ག་སྒང་ལ་ང་རང་ལ་ཐབས་ལམ་ཡོད། ང་འདི་སྒང་བྱེད་ཀྱི་ཡིན་ལབ་ནས་ངས་འདི་ལབ་ཡོད། འདི་མ་ཟད་པ། ཨ་ནི་ག་ལབ་དགོས་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ང་རང་ཚོ་གི་མི་རིགས་འདི་ཕྱི་རྒྱལ་ཁབ་ལ་ཡིན་ནའི་བདག་པོ་སྤྲད་དགོས་ཀྱི་རེད་ལབ་ཡ་དེ། ང་ཚོ་ཕྱི་རྒྱལ་ཁབ་ལ་ང་རང་ཚོ་གི་བོད་མི་རིགས་ཅིག་ཡོད་པ་ཡིན་ན་ན་ཚ་སྐྱོན་བྱས། ཨ་ནི་ཕ་མ་སྤུན་ཀྱག་ཐག་རིང་པོ་ལ་ཡོད་དུས་སྒང་ལ་ཨ་ནི་དེ་ཚོ་དྲན་ལ་ཨ་ནི་དངོས་གནས་བདག་པོ་རྒྱག་དགོས་ཡ་འདི་ང་ཚོའི་མི་རེད་ད། འདི་ང་ཚོའི་མི་རེད། ཨ་ནི་ག་རེ་བྱུང་འདུག་ན། བིལ་འདྲ་བོ་ཅིག་བབས་འདུག་ན་བིལ་འདི་ཁོ་རང་ལ་སྤྲད་ཡ་ཡོད་ན་སྤྲད་པ་རེད། ཁོ་རང་སྤྲད་ཡ་མེད་ན་ཁོ་རང་གི་ནང་མི་དེ་ཚོ་ལ་ལྟ་ནས་སྤྲད་ཡ་རེད། དེ་མ་ཟད་པ་ང་རང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་ང་ཚོ་ལྟ་ཡ་རེད་མ་གཏོགས། ང་ཚོ་བེད་ཁོ་རང་ཕྱི་རྒྱལ་ཡོ་རོབ་སྒང་ལ་ང་ཚོ་གཞིས་ཆགས་ནས་ང་ཚོ་གི་དངོས་གནས་ཀྱི་བཙན་བྱོལ་དེ་རྒྱ་གར་རེད་ད། བཙན་བྱོལ་ནི་ང་ཚོ་ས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 ོ་རང་མགོ་ཐོན་གྱི་ཡིན་ལབ་ནས་ཐོན་སླེབས་ཀྱི་ཡོད་རེད་བ། ཕྱི་རྒྱལ་ཨ་རི་ལ། ཕྱི་རྒྱལ་ཨ་རི་ལ་སོ་སོ་སོ་རང་མགོ་ཐོན་ནས་སླེབས་ཚར་བའི་རྗེས་ལ་ད་དུང་ཡིན་ནའི་དེ་ཚོ་ལ་རོགས་པ་བྱེད་དགོས་ཡ་གི་སྐད་ཆ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་ཁྱེད་རང་ནང་ག་འདྲས་བཟོ་དགོས་ཀྱི་འདུག་ཁྱེད་རང་སྤུ་གུ་ལ་ག་རེ་ཡག་པོ་འདུག་དང་ཡག་པོ་མི་འདུག་དེ་གང་ག་སོ་སོ་རང་མགོ་ཐོན་གྱི་ཡིན་ལབ་ནས་སླེབས་པ་རེད། དེ་ནང་བཞིན་གྱི་སོ་སོ་གི་མི་དང་མི་རིགས་རེད། དེ་ཚོ་གང་ག་སྒང་ལ་ང་ཚོ་གི་ཤེས་ཡོན་ཡོན་ཏན་ཅིག་སྦྱང་དགོས་འདུག་ང་ཚོ་འདི་སྒང་ལ་ཡ་སླར་གསོ་ཅིག་བྱེད་དགོས་ཀྱི་འདུག་ཡར་རྒྱས་ཅིག་བཏང་དགོས་འདུག་ལབ་ན་སྤྱི་མཐུན་ཚོགས་པ་ཡོད་ཡོད་ག་རེད། དོན་གཅོད་ཁང་ཡོད་ཡོད་ག་རེད། དེ་དང་དེ་འདྲ་བོ་ལ་ང་ཚོ་སྙན་ཞུ་རྒྱག་ཡ་རེད་མ་གཏོགས་སྤྱི་འཐུས་ཀྱིས་དེ་འདྲས་དེ་འདྲས་ལག་པ་འཐམ་ནས་འགྲོ་ཡ་གི་སྐད་ཆ་རང་ད་ཆགས་ཀྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་ད་ཆགས་ཐུབ་ན་ད་ཡག་ཤོས་རེད། ཡིན་ན་ཡང་དེའི་མེན་པོའིན་ཊི་ལ་འཁྱེར་ནས་ཨ་ནི་སོ་སོ་སྒེར་རྐྱང་རྐྱང་བལྟས་པ་ཡིན་ན་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་དེ་བ་ལ་ཡོད་མཁན་ཨ་རི་ལ་ཡོད་མཁན་མི་དེ་ཚོ་ཨ་ནི་ང་རང་ཚོ་ཨ་རི་ལ་ཡོད། ང་རང་ཚོ་ལ་དཀའ་ངལ་འདི་འདུག་ལབ་ནས་ང་ཚོ་དཀའ་ངལ་རྐྱང་རྐྱང་སེལ་ག་ད་སླེབས་ཀྱི་ཡོད་མ་རེད་པ། དེ་དཀའ་ངལ་དེ་ཁྱེད་རང་ཚོ་སོ་སོ་གིས་བཟོས་ཀྱི་ཡོད་རེད་པ། ང་ཚོ་ཨ་རི་ལ་ཡོང་དུས་སྒང་ལ་སོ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 ་ཐག་གཅོད་ནས་སླེབས་ཀྱི་ཡོད་རེད་པ། འོ་དེ་འདྲས་ཚང་མ་ཡིན་ཚར་དུས་སྒང་ལ་དེ་འདྲས་དེ་འདྲས་གང་ག་ལ་བདག་པོ་རྒྱག་ནས་འགྲོ་གི་ཡིན་གྱི་པོའིན་ཊི་འདྲ་བོ་ཅིག་འཁྱེར་ནས་ཡོང་བ་ཡིན་ན་དེ་པོའིན་ཊི་དེ་ཞེ་དྲག་ཤུགས་ཆེན་པོ་ཅིག་ངས་མཐོང་གི་མི་འདུག་ད་ང་ཚོ་གི་པོའིན་ཊི་ཤུགས་ཆེ་ཤོས་དེ་ག་པར་ལྟ་དགོས་ཀྱི་ཡོད་རེད་ལབ་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་ཡ་གང་ཅིའི་གི་ཐོག་ལ་ཡིན་ནའི་ཁྲིམས་ཅིག་བཟོ་ཐུབ་ཡ་དེ་ང་ཚོ་ཕོ་ཀོ་སི་དེ་ལ་བྱེད་དགོས་ཀྱི་འདུག་ལབ་ནས། དེ་དང་གཅིག་པ་ད་དཔེར་ན་ཆ་བཞག་ན་ག་ལབ་དགོས་རེད། སྤུ་གུ་དེ་ཚོ་ག་ལབ་དགོས་རེད། སློབ་གྲྭ་ག་པར་བཏང་གི་ཨ་ནི་སློབ་གྲྭ་བཏང་ཚར་བའི་རྗེས་ལ་སློབ་གྲྭ་ལ་ཁོ་རང་ཚོ་ལ་བེ་ནི་ཕིཊ་ག་རེ་ཡག་ག་འདུག་ག་པར་ལ་སློབ་སྦྱོང་ལ་གོ་སྐབས་ཡག་ག་འདུག་དེ་ཚོ་ལ་རོགས་པ་བྱེད་ཀྱི་ཡིན་ལབ་ཡ་དེ་ཚོ་ཡོད་པ། དེ་ཚོ་སྒང་ལ་ཨའི་ཐིང་དེ་ང་རང་ཚོ་ད་བོད་མི་རིགས་གང་ག་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ་སོ་སོ་ཕ་མ་ཅིག་བྱེད་མྱོང་ཚར་བའི་རྗེས་ལ་ཁོ་རང་ཚོ་ལ་གཅིག་ལས་གཅིག་ཡག་ག་གནས་སྟངས་དེ་འདྲའི་སྤུངས་ཡ་ཡོད་རེད། གཅིག་ལས་གཅིག་ཡག་ག་སུ་ཇེ་ཤན་དེ་འདྲའི་སྤྲད་ཡ་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཨ་ནི་དེ་གི་སྒང་ནས་ག་ལབ་དགོས་རེད། ཁོ་རང་ཚོ་རྩ་ནས་ཨ་ནི་ཡུ་ཊུབ་བཟོས་ནས་སྟོན་གྱི་སྟོན་གྱི་ལ་ཨ་ནི་ཡང་དེ་སྒང་ལ་སྤྱི་འཐུས་ཀྱིས་དེ་བྱེད་ཀྱི་ཡིན་ལབ་ན་ཨ་ནི་སྤྱི་འཐུས་དང་དེ་འདྲའི་སྤྱི་འཐུས་མིན་པ་ཅིག་གི་སྒང་ལ་འདྲ་མཉམ་འདྲ་བོ་ཅིག་ཆགས་ཀྱི་འདུག་བ་ལབ་ནས་ངས་དེ་ཅིག་བསམ་ཚུལ་ཅིག་སྤུངས་ཡ་ཡིན། དེ་བྱས་ནས་དེ་ཚོ་འབྲེལ་བ་བཟོ་གི་མི་འདུག་དེ་ལས་ང་རང་ཚོ་ཨེ་ཛི་སྤྱི་འཐུས་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་དངོས་གནས་ང་ཕྱི་རྒྱལ་ཨ་རི་གི་སྤྱི་འཐུས་ཡིན། ཡིན་ན་ཡང་ཕྱི་རྒྱལ་ཨ་རི་གི་མི་མང་ལ་གཅིག་པོ་མིན་པ་བྱས་ང་རང་ཚོ་སྤྱི་ཡོངས་ནས་བོད་པ་ཚང་མ་ལ་འདྲ་མཉམ་གྱི་ངང་ནས་ལྟ་ནས་ག་རེ་བོད་པ་ཟེར་མཁན་ཐ་སྙད་ཅིག་ཡོད་རེད་བ། དེ་ལ་ག་རེ་ཕན་གྱི་འདུག་ལབ་ ཨ་ནི་ང་ཚོ་འདི་ལྟ་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ང་ཕྱི་རྒྱལ་ཡོད་རོགས་ཨ་རི་གི་སྤྱི་འཐུས་ཡིན། ང་ཕྱི་རྒྱལ་ཡོད་རོགས་ཨ་རི་སྤྱི་འཐུས་ཡིན་ལ་ག་རེ་ཕན་གྱི་འདུག་འདི་གཅིག་པོ་ལྟ་གི་ཡིན་ལབ་པ་ཡིན་ན། ཉེ་ཆར་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཕ་གི་མི་ནི་སོ་ཊ་དེ་བ་ལ་ག་ལབ་དགོས་རེད། ས་ཆ་ཉོ་གི་ཡིན། ཁང་པ་བཟོ་གི་ཡིན་ལབ་ཡ་གི་སྐད་ཆ་དེ་འདྲ་བོ་རེད། ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་མི་དེ་ཚོ་གི་ག་ལབ་དགོས་རེད། ད་ག་རང་སྒང་ལ་དྲི་བ་བགྲོ་གླེང་བྱས་ནས་ཉི་མ་10་ཉི་མ་བརྒྱད་དགུ་དེ་འདྲས་བྱས་ནས་བཏང་པ་རེད། མཐའ་མ་མཐའ་ཤུལ་དེ་ལ་ལག་པ་བརྐྱངས་ནས་ཡེ་སི་ལབ་པ་རེད། ཨ་ནི་ཡེ་སི་ལབ་ཚར་རྗེས་ལ་ཡང་ས་ལམ་བར་ལ་ཡང་སྐད་ཆ་དེ་གནས་སྟངས་དེ་སླེབས་ཡོད་རེད། དེ་ཚོ་གང་ག་ཁོ་རང་ཚོ་སོ་སོ་སྒེར་དོན་རེད། གཅིག་གཅིག་རེད། ཁོ་རང་ཚོ་གང་ག་ཆོལ་ཁ་གཅིག་རེད་ལབ་ཡ་འགྲོ། དེ་འདྲས་ང་ཚོར་དགོས་ཀྱི་ཡོད་མ་རེད། དེ་བྱས་ནས་ངས་ག་ལབ་ཡོད་ལབ་ན། ཨེ་ཛི་སྤྱི་འཐུས་རེད་བ། ང་རང་ཚོ་ཁྲིམས་བཟོ་མཁན་ཡིན་ཚར་བའི་རྗེས་ལ་ཐག་གཅོད་ནན་པོ་ཅིག་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཐག་གཅོད་ཟེར་མཁན་དེ་ག་ལབ་དགོས་རེད། ང་རང་ཚོ་གྲོས་ཚོགས་ནང་མཐོང་ཡ་བྱུང་སོང་བ། གནས་སྟངས་ག་རེ་དང་ག་རེ་ལ་ཡིན་པ་ཡིན་ན་བགྲོ་གླེང་བྱས་བྱས་བྱས་མཐའ་མ་མཐའ་ཤུལ་ལ་འོས་ཅིག་བླུག་དགོས་ཀྱི་ཡོད་རེད། ཡིན་དང་མེད་ལ་ནི་དེ་ལ་ཨ་ནི་འོས་ག་ལབ་དགོས་རེད། ནུས་པ་མེད་རྒྱུ་ཆགས་ཡ་ཅིག་ཡོད། འོས་འཕྲོ་བརླག་འགྲོ་ཡ་ཅིག་ཡོད། འོ་དེ་འདྲའི་འདྲ་བོ་གི་སྤྱི་འཐུས་ག་ལབ་དགོས་རེད། ཌི་སི་ཤན་ལེན་མ་ཐུབ་མཁན། ཨ་ནི་བསམ་བློ་ཕུགས་རྒྱང་རིང་པོ་མེད་རྒྱུ། ཨ་ནི་ལམ་མགྱོགས་པོ་མགྱོགས་པོ་བསམ་བློ་བཏང་མ་ཐུབ་མཁན་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དེ་འདྲའི་ཞབས་བཀྱག་ལ་བཞག་ནས་ཆོ་ཡོད་མ་རེད། དེ་བྱས་ནས་ང་ཚོ་སྤྱི་འཐུས་ལ་སླེབས་ཡ་ལ་དེ་ལམ་སང་རིག་པ་བཏང་ཆོག་ཆོག་ལེན་ཆོག་ཆོག་གཟིམ་ཆོག་ཆོག་དེ་ལ་ཐག་གཅོད་ཡིན་ནའི་ཐག་གཅོད་བྱེད་ཆོག་ཆོག་ཐག་གཅོད་དེ་ཐག་གཅོད་ནན་པོ། ཨ་ནི་ག་རེ་ཕྱིན་བྱས་ཡིན་ལ་དེ་སྒང་ལ་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་འོ་དེ་འདྲ་དགོས་རེད་མ་གཏོགས་ཚང་མ་གི་ག་བ་ཐག་གཅོད་བྱེད་ཀྱི་འདུག་དེ་ལ་ང་བྱེད་ཀྱི་ཡིན་ལབ་ནས་ཨ་ནི་ཚང་མ་དཀྱིལ་མ་ལ་ཡག་པོ་ཐོན་ཡ་དང་འོས་རག་ཡ་གཅིག་པོ་ཆེད་དུ་ཨ་ནི་མི་གི་དགའ་གི་རེད་དང་དགའ་གི་མ་རེད་དེ་འདྲའི་རྐྱང་རྐྱང་གཅིག་ལ་འགྲོ་ཡིན་ཙང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་འབོ་ལུག་ཡོང་གི་ཡོད་རེད། དེ་བྱས་ནས་ང་ཚོ་དེ་ཚོ་གང་ག་ལ་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཀྱི་འདུག་ལབ་ནས། སྤྱི་འཐུས་ལབ་ཚར་བའི་རྗེས་ལ་ང་ཚོ་གི་ཁྲིམས་བཟོ་ཡ་རེད། ཁྲིམས་བཟོས་ཚར་བའི་གི་རྗེས་ལ་ཨ་ནི་ད་ང་ཚོ་གི་སྤྱི་ཚོགས་ནང་ལ་ཡར་རྒྱས་ག་རེ་ག་རེ་བཏང་དགོས་འདུག་སྤྱི་ཚོགས་ནང་ལ་ཡར་རྒྱས་ག་རེ་ག་རེ་བཏང་དགོས་འདུག་ཡར་རྒྱས་བཏང་པ་ཡིན་ན་ཡར་རྒྱས་བཏང་སྟངས་ག་འདྲས་ག་འདྲས་ཅིག་རེད་འདུག་ག་ལབ་ན་སྤྱི་ཚོགས་ནང་ལོགས་ལ་ད་ཉེ་ཆར་ང་ཚོ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་སླེབས་ནས་བཟུང་པ་ད་ང་ཚོ་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་གྱི་སྒང་ནས་ཨ་ནི་རོགས་པ་བྱེད་མཁན་ཤུགས་ཆེན་པོ་ཅིག་ཨ་རི་ཡིན་དུས་སྒང་ལ་ཨ་རི་གི་ཕན་ཌིང་ཆད་དུས་སྒང་ལ་ང་ཚོ་དཀའ་ངལ་ག་ཚོད་ཐོབ་སྐྱོ་ཀོབ་སྐྱོ་ལ་སྤྱི་ཚོགས་ནང་ལ་ཁ་ག་ཚོད་དར་སོང་། དེ་ཚོ་ཚང་མ་ཡིན་དུས་སྒང་ལ་དེ་འདྲའི་ཆ་མ་སྲིད་པ་མ་རེད། ང་ཚོ་ཆ་སྲིད་ཀྱི་རེད་བ་ལ་འགྲོ་དགོས་ཀྱི་རེད། དེ་འདྲའི་ཡིན་དུས་སྒང་ལ་ད་དཔེར་ན་ཆ་བཞག་ན་ཨ་རི་གི་རོགས་རམ་བྱས། ང་ཚོ་གི་ཕྱིའི་རྒྱལ་ཁབ་ཀྱི་རོགས་རམ་མ་ལེན་པ་ཡིན་པ་ཡིན་ན་ང་ཚོ་བོད་པ་ནང་ཁོངས་ནང་ལོགས་ལ་འགྲིག་ཐབས་ག་རེ་འདུག་ང་ཚོ་ག་འདྲས་བྱས་ནས་ང་ཚོ་གསོན་གྱི་ཡིན་པས། ང་ཚོ་ག་འདྲས་བྱས་ནས་ཐབས་ལམ་ཅིག་སྟོན་གྱི་ཡིན་པས། དེ་འདྲས་ཀྱི་བསམ་བློ་ཅིག་ཡོད་པས་ལབ་ནས་ངས་སྤྱི་འཐུས་གཞན་པ་དེ་ཚོ་ལ་ཡང་དྲི་བ་ཡིན། ཨ་ནི་དྲི་བ་དྲི་མཁན་དེ་འདྲས་ཡོད་ན་ཁྱེད་རང་ཚོ་ལ་ཡང་དེ་འདྲས་ར་བོ་དྲི་བ་དེ་ཚོ་བཞག་ཨ་ལབ་ཡིན། དེ་ཚོ་དྲི་བ་བཀོད་དགོས་རེད་ལབ་ནས། འོ་དེ་འདྲས་ཀྱི་ང་ཚོ་དྲི་བ་དེ་འདྲས་དགོས་རེད། ང་རང་ཚོ་བོད་པ་ནང་ཁོངས་ལ་ཡར་རྒྱས་བཏང་པ་ཡིན་ན་བཏང་ཡ་ག་འདྲས་བཏང་གི་ཡིན་པས། ཨ་ནི་ཁྱེད་རང་གི་བསམ་ཚུལ་ག་རེ་ག་རེ་ཡོད་དེ་འདྲའི་སྒང་ལ། ང་ཚོ་ད་ཕྱོགས་གཅིག་གི་ལབ་དགོས་རེད། གཞིས་ཆགས་ནང་ལོགས་ལ་ང་ཚོ་དངོས་གནས་བྱས་ན་བོད་ནས་མར་ཚུར་ཡོང་དུས་སྒང་ལ་ང་ཚོ་གི་གནས་ཆགས་ས་གཞིས་ཆགས་ལབ་ན་ཡང་དེ་རྒྱ་གར་ནང་ལོགས་ལ་ཆགས་ཡོད་རེད། རྒྱ་གར་གྱིས་ང་ཚོ་ལ་ད་ཁྱེད་རང་ཚོ་སྐྱབས་བཅོལ་བ་རེད་ལབ་ནས་སྤྲད་ཀྱི་ཡོད་རེད་བ། དེ་ང་ཚོ་རྒྱ་གར་ནང་ལོགས་ལ་ཆགས་ཡོད་རེད། ད་དེ་རྒྱ་གར་ནང་ལོགས་ལ་ཆགས་ཡོད་དུས་སྒང་ལ་ད་དེ་རིང་ཁ་སང་བོད་པ་མང་ཆེ་ཅིག་ཕྱི་རྒྱལ་ཡུ་རོབ་ཁག་ལ་བརྫངས་འགྲོ། ཕྱི་རྒྱལ་ཡུ་རོབ་ཁག་ལ་འགྲོ་གི་ཡོད་རེད། ཕྱི་རྒྱལ་ཡུ་རོབ་ཁག་ལ་འགྲོ་དུས་སྒང་ལ་དེ་སོ་སོ་གི་ཅོའི་སི་སྒང་ལ་འགྲོ་རེད་མ་གཏོགས་དེ་ང་ཚོ་དེ་ག་རེ་ཟ། རྒྱ་གར་ནང་ལོགས་ལ་རྒྱ་གར་གྱིས་ང་ཚོ་ལ་ཕུད་ཀྱི་ཡོད་མ་རེད་བ། དེ་ང་ཚོ་ཕྱི་རྒྱལ་ཡུ་རོབ་ཁག་ལ་སླེབས་དུས་སྒང་ལ་ང་རང་ཚོ་སོ་སོ་གིས་ཐག་གཅོད་བྱས་ནས་སོ་སོ་གིས་འགན་འཁྱེར་ནས་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་རྒྱ་གར་ནང་ལོགས་ལ་བསྡད་རྒྱུ་འདྲ་བོ་འདྲ་གི་མ་རེད་ད། དེ་བྱས་ནས་ད་དུང་ཡིན་ན་ཡང་ང་རང་ཚོ་གི་བཙན་བྱོལ་གྱི་བོད་མི་སྒྲིག་འཛུགས་ཡོད་ས་དེ་རྒྱ་གར་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ཡང་རྒྱ་གར་རེད། ད་ག་ནང་བཞིན་གྱི་དངོས་གནས་ཀྱི་ང་ཚོ་བོད་པ་བོད་ནས་མར་ད་ག་ལབ་དགོས་རེད། རྒྱ་མི་གིས་སྡུག་པོ་བཏང་བྱས་ནས་ང་ཚོ་ཆོས་ཐོག་ཕར་ནས་ཡོང་ས་གི་ས་ཆ་དེ་ང་ཚོ་རྒྱ་གར་ཡིན་དུས་སྒང་ལ་རྒྱ་གར་དེ་ང་ཚོ་གཙོ་བོ་བརྩི་དགོས་རེད་མ་གཏོགས་ང་ཚོ་ཕྱི་རྒྱལ་ཡུ་རོབ་ཁག་འགྲོ་ལ་གཙོ་བོ་བརྩི་ཡ་མ་རེད། དེ་ནང་བཞིན་གྱི་ཁ་ཤས་ཀྱིས་ཨ་ནི་ཕྱི་རྒྱལ་ཡུ་རོབ་ཁག་ལ་ཨ་ནི་ག་རེ་སྤྱི་འཐུས་སྤར་དགོས་ཀྱི་རེད་པས། སྤར་དགོས་ཀྱི་རེད་འགྲོ་ལབ་ཀྱི་འདུག་ངའི་སེམས་པ་ལ་སྤྱི་འཐུས་སྤར་དགོས་ཀྱི་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། དེ་ཕྱི་རྒྱལ་ཡུ་རོབ་ཁག་ལ་ཡོང་མཁན་དེ་ཚོ་ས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 ོ་ཐག་གཅོད་ཀྱི་ཡིན། སོ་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 མི་ཚེ་སོ་སོ་སོ་ལྟ་གི་ཡིན་ལབ་ནས་སླེབས་ཀྱི་ཡོད་རེད་བ། དེ་ཡིན་ཚར་བའི་རྗེས་ལ་དེ་བ་ལ་ང་ཚོ་གིས་སྤར་དགོས་ཡ་མི་འདུག་དམིགས་བསལ་གྱི་ལྷོ་བྱང་ཨ་མེ་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན། ལྷོ་བྱང་ཨ་མེ་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་བྱས་ནས་ལབ་ན། ད་གལ་སྲིད་ཁེ་ན་ཌ་དང་ཨ་རི་བརྩི་གི་ཡོད་པ་ཡིན་ན། ཡང་མིན་ན་མ་འོངས་པ་ལ་ཁེ་ན་ཌ་ནས་གཅིག་ལངས་ཨ་རི་ནས་གཅིག་ལངས་ལབ་ནས་ལབ་རྒྱུ་རེད་མ་གཏོགས། དེ་ལྷོ་བྱང་ཨ་རི་ལ་ནི་གཅིག་བཟོས་ཚར་བའི་རྗེས་ལ་དེ་ནས་ནི་གཉིས་ཀེ་ན་ཌ་ནས་ལངས་མཁན་མེད་ན་དེ་ཨ་རི་ནས་རང་ལངས་པ་ཡིན་ནའི་དེ་བྱེད་སྟངས་མེད་རེད། རོ། དེ་ང་རང་ཚོ་སོ་སོ་གི་ད་ག་རང་དགོས་ལབ་ཚར་རྗེས་ལ་ད་ག་རང་དགོས་ཀྱི་རོ། གཞན་མེད་དོ། ཀེ་ན་ཌ་ནས་གཅིག་ཨ་རི་ནས་གཅིག་ལབ་ན་འགྲིག་གི་རོ། གང་ལབ་ན་རྒྱལ་ཁབ་ལོགས་ཀ་རོ། འོ་དེ་འདྲའི་སྒང་ལ་ང་ཚོ་གིས་བསམ་བློ་བཏང་དགོས་ཀྱི་འདུག་དེ་གང་ག་ང་རང་ཚོ་སོ་སོ་གིས་སོ་སོ་ལམ་ཁ་བཟོ་གི་ཡིན་ལབ་ནས་ཡོང་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་ང་ཚོ་གིས་རྒྱ་གར་ལ་མཐོང་ཆུང་བྱས་བྱས་ནས་ང་ཚོ་ཕྱི་རྒྱལ་ཁག་ལ་ཨ་ནི་ཁང་པ་བཟོ་ཡ་ལ་སོགས་པ། ས་ཆ་ཉོ་ཡ་ལ་སོགས་པ། ཨ་ནི་དེ་ལ་གཞིས་ཆགས་བཙུགས་ཡ་ལ་སོགས་པ་འདི་བྱས་པ་ཡིན་ན་དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་གཞི་རྩ་འདྲ་བོ་ཅིག་རྨང་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་རྒྱ་གར་ནས་བརླག་འགྲོ་གི་ཡོད་རེད་ད། དཔེར་ན་ཆ་བཞག་ན་ད་ལྟ་ཡིན་ནའི་རྒྱ་གར་ནང་ལོགས་ལ་ང་རང་ཚོ་གཞིས་ཆགས་ཁག་དེ་འདྲའི་མང་པོ་ཡོད་རེད་དེ། གཞིས་ཆགས་ཁག་ནང་ལོགས་ལ་མི་བསྡད་མཁན་མི་འདུག་ལབ་དུས་སྒང་ལ་རྒྱ་གར་གྱིས་མིག་ལྟ་བསྡད་ཡོད་རེད་ད། ཧ་གོ་སོང་། ང་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི། བོད་པ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ཚར་བའི་རྗེས་ལ། མགོ་བཏགས་ཞུས་བཞག་གི་ཡོད་རེད་བ། ཡང་མིན་ན་མགོ་བཏགས་ཞུ་གི་ཡོད་རེད་མ་གཏོགས་གཞན་གྱི་ལུང་པ་འདྲ་ཞིག་ང་ཚོ་ག་ལབ་དགོས་རེད། རྒྱུ་དཔལ་འབྱོར་ཞེ་པོ་ཡོད། འདི་བྱས་ནས་ང་ཚོ་ཨ་རི་ལ་བསྡད་ཀྱི་ཡིན། ཚོང་རྒྱབ་ཀྱི་ཡིན་ལབ་མཁན་དེ་འདྲ་ཕལ་ཆེར་མཛུབ་གུ་སྒང་ལ་གྲངས་ཀ་གཅིག་ཙམ་གཉིས་ཙམ་ཧ་ལས་ན་ལྔ་ཙམ་ཡོད་ཀྱི་རེད་མ་གཏོགས་གཞན་མང་ཆེ་ཅིག་ང་ཚོ་མགོ་བཏགས་ཞུ་རྒྱུ་ཡིན་ཚར་བའི་རྗེས་ལ། ཨ་ནི་ང་ཚོ་དེ་བ་དེ་བ་ལ་དེ་འདྲའི་བྱས་ནས་ཐོབ་ཐང་རྐྱང་བཙལ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ང་ཐོབ་ཐང་ཟེར་མཁན་ཚིག་དེ་ང་རྩ་བ་ཉིད་ནས་དགའ་གི་མི་འདུག་འགན་ལབ་ཡ་ཅིག་ཡོད་རེད། དེ་བཞེས་ཤེས་དགོས་རེད་ལབ་ནས། འོ་དེ་བྱས་ནས་ཨ་ནི་ཐོབ་ཐང་རྐྱང་རྐྱང་བརྩོན་འགྲོ་བསྡད་མཁན་དེ་ཚོ་དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་དེ་གིས་ང་རང་ཚོ་དངོས་གནས་རྩ་བ་འབྱུང་ཁུངས་བོད་མི་སྒྲིག་འཛུགས་ཀྱི་འབྱུང་ས་གི་རྩ་བ་ད་ག་རང་སྡིངས་ཆ་སྒང་ལ་ལངས་ནས་སོ་སོ་རྐང་པ་ལ་སྟ་རེ་རྒྱག་གི་ཡིན་ལབ་ན་འོ་འདི་རེད་ད། དེ་བྱས་ནས་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལ་ཅིག་སྤྱི་འཐུས་སྣོན་པ་དགོས་ཀྱི་འདུག་ལབ་ཡ་དེ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་རེད་བ། དེ་ལས་ང་ཚོ་རྒྱ་གར་རང་ལ་ཕོ་ཀས་བྱེད་ཡ་རེད་ཤག་ད་དུང་ཡིན་ན་ཡང་ཨ་ནི་ག་ལབ་དགོས་རེད། ཕྱི་རྒྱལ་ཡོ་རོབ་ཁག་ནས་ཡིན་པ་ཡིན་ནའི་ང་རང་ཚོ་ད་ཕྱི་རྒྱལ་ཡོ་རོབ་ཁག་ལ་སོ་སོ་ག་ལབ་དགོས་རེད། ལམ་ཁ་ཐོན་གྱི་ཡིན། མགོ་ཐོན་གྱི་ཡིན་ལབ་ཐོན་ཚར་བའི་རྗེས་ལ་ག་དུས་ཡིན་ནའི་མར་རྒྱབ་བཤིག་བརྒྱབ་ནས་རྒྱ་གར་ལ་ལྟ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ད་དུང་ཡིན་ནའི་འདི་དང་འདི་འདྲ་བོ་གི་ཐོབ་ཐང་དེ་རིང་ཁ་སང་ཕྱི་རྒྱལ་ལ་མི་མང་ང་སླེབས་ཡོད་རེད་ལབ་ནས་ཨ་ནི་ཐོབ་ཐང་ཕ་གིར་རྒྱ་གར་ནས་ཐོབ་ཐང་འདི་དབོར་ནས་ཕྱི་རྒྱལ་ལ་འཁྱེར་ཡོང་ཡ་ཅིག་དང་འདི་རྩ་བ་ཉིད་ནས་ཡག་པོ་མཐོང་གི་མི་འདུག་ལབ་ངས་འདི་ཅིག་ཞུ་ཡ་ཡིན། ཨོ་ཁེ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ད་དུང་ཡིན་ནའི་ཕོ་ཀས་མར་རྒྱ་གར་ནང་ལོགས་ལ་བྱེད་དགོས་ཀྱི་རེད། ར། འོ་འདི་ཅིག་ངས་ལབ་སྙིང་བྲོ་སོང་། ཨ་ནི་འདི་དང་མཉམ་དུ་ག་ལབ་དགོས་རེད་ད། ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བསོད་ནམས་རྡོ་རྗེ་དང་ག་རེ་འདི་ག་ས་བསོད་ནམས་ཀྲོ་རོན་ཀྲོ་ཁོ་རང་གཉིས་ཀྱི་བར་ལ་སྐད་ཆ་ཅིག་སྒང་ལ་ཨ་ནི་དེ་འདྲའི་འདྲ་བོ་ཅིག་གོ་ཡ་འདུག་ངས་ཌིས་པི་ལེ་བྱེད་དགོས་མེད་པ། ག་འདྲས་གནས་སྟངས་འདི་ཚོ་ཆགས་ཡོད་རེད། འདི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱིས་བྱས་ཡོད་རེད་བ། ད་ད་ག་ནང་ལྟར་གྱི་མཐའ་མ་དེ་ཨ་ནི་ཁྲིམས་ཞིབ་པ་ནང་ལ་བསྟན་འཛིན་ལུང་རྟོགས་གཅིག་པུ་ལྷག་བསྡད་འདུག་རྗེས་ལ་ཨ་ནི་ང་རང་ཚོ་གི་ཁྲིམས་འདི་གཙང་མ་བཟོས་རེད་ད། ཕྱིས་སུ་བསྟན་འཛིན་ལུང་རྟོགས་ལགས་ཁོ་རང་ཐོན་དགོས་ཡ་དེ་ཆགས། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་ཕུད་པ་རེད་ད། རེད་བ། སུ་གིས་ཕུད་པ་རེད། ལོ་5་གི་ལྷག་བསྡད་མ་ཆོག་བཟོས་བཞག་ད་ག་ད། ད་འདི་ཁོ་རང་ཚོ་གི་མི་མང་འདི་ཚོ་སྐད་རྒྱབ་བསྡད་ཡོད་རེད། ཁོ་རང་ཚོ་གི་དོན་དག་འགྲུབ་ཡོད་མ་རེད། དེ་ཡིན་ན་མི་མང་ལ་མགོ་སྐོར་ག་རེ་བཏང་ཡོད་རེད་ལབ་ན། ད་ང་ཚོ་ཐོབ་སོང་ཨ་ཟེར་ལབ་རེད། ཡིན་ཡང་ང་ཚོས་བཤད་བཤད་རྒྱུ་འདི་དོན་དག་འདི་ང་ཚོ་གི་དོན་དག་འདི་ཆགས་བསྡད་ཡོད་རེད་ད། ད་འདི་ལབ་དུས་སྒང་ལ་ག་རེ་ལབ་དགོས་ལབ་ན་ང་ཚོ་དང་ཁོང་ཚོ་ལབ་དུས་སྒང་ལ་ལབ་ན་ང་རང་ཚོ་གི་ཆབ་སྲིད་འདི་ཆབ་སྲིད་ཀྱི་མི་ནག་གིས་མ་བྱས་པ་བྱས། སྤྱི་ཚོགས་ནང་ལ་ས་ལམ་བར་གྱི་མི་དེ་ཚོ་གིས་བྱེད་ཀྱི་ཡོད་རེད་པས། དྲི་བ་ཡིན། རོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་གི་ཞབས་བཀྱག་སྒང་ལ་ཡོད་མཁན་གྱི་མི་ནག་སུ་དང་སུ་ཡིན་པ་ཡིན་ན་ག་འདྲ་འདྲ་བོ་ཞིག་དགོས་ཀྱི་འདུག་ལབ་ན། གཅིག་ག་ལབ་དགོས་རེད། སོ་སོ་ལ་གཟུངས་ཡོད་རྒྱུ་འདྲ་བོ་ཅིག་ཡ། སོ་སོ་ལ་དངོས་གནས་རིན་ཐང་ཡོད་རྒྱུ་འདྲ་བོ་ཅིག་དེ་འདྲའི་མེད་ཡིན་ཙང་སྤྱི་ཚོགས་དྲ་ལམ་བར་ནས་ཨ་ནི་ཁ་ཅིག་གིས་ཨ་ནི་ངའི་པར་ཊི་དང་ཁྱོའི་པར་ཊི་ལབ། ཨ་ནི་ང་དྲང་པོ་ཡིན་ད་ཁྱོད་ཁོ་རྫུན་མ་རེད། ཁོ་རྫུན་མ་རེད་ད་ང་དྲང་པོ་ཡིན་ལབ་ཡ་དེ་གང་ག་སླེབས་ཡ་དེ་འདུག་སླེབས་ཀྱི་ཡོད་རེད། ང་ཚོ་དེ་ཚོ་གང་ག་མེད་པ་དངོས་གནས་སྤྱི་འཐུས་ཀྱི་སྡིངས་ཆ་སྒང་ནས་ང་ཚོ་བཟོ་ཐུབ་ཀྱི་ཡོད་རེད་ད། སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་དངོས་གནས་ཁོ་རང་ཚོ་གི་ཁྲིམས་བཟོ་མ་ཐུབ་མཁན། ཁྲིམས་མགོ་མ་ཚུགས་མཁན། ཨ་ནི་མི་མང་གིས་ག་རེ་ལབ་ཀྱི་འདུག་དེ་རྐྱང་རྐྱང་ལབ་ནས་མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། དེ་ཁོ་རང་ཚོ་གི་སྐུ་ཚབ་དེ་མི་མང་འདི་དང་དེ་འདྲ་བོ་དེ་ཚོ་གིས་བྱས་ནས་འགྲོ་དགོས་དུས་སྒང་ལ་དཀའ་ངལ་དེ་ལ་ཐེག་གི་ཡོད་རེད། དེ་བྱས་ནས་ང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་མཁན་དེ་སུ་དགོས་ཀྱི་ཡོད་རེད་ལབ་ན། ལབ་ཐུབ་མཁན། བྱེད་ཐུབ་མཁན། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་ལ་མགོ་ཚུགས་མཁན། ཁྲིམས་བཟོ་ཐུབ་མཁན། ད་ག་རང་ཁྲིམས་ཀྱི་སྒང་ལ་ང་ཚོ་གི་ཤར་བསྐྱོད་བྱེད་ཐུབ་མཁན་དེ་འདྲས་ཅིག་ང་ཚོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཕར་ག་ལབ་དགོས་རེད། ཁྲིམས་ཀྱི་སྒང་ལ་ཕར་ལབ་དགོས་རེད་མ་གཏོགས་ཕ་གི་འོག་ནས་ས་ལམ་བར་ནས་ཨ་ནི་ཡ་སྤྱི་འཐུས་ལ་ཁྲིམས་བསླབ་ནས་ བཟོ་དགོས་དུས་སྒང་ལ་ཨ་ནི་ང་ཚོ་ད་ལྟ་འདས་པའི་ལོ་བཞི་འདི་ནང་ལོགས་ལ་ང་ཚོ་མཐོང་སོང་བ། བཟོ་ལྟ་འདི་དང་འདི་འདྲ་བོ་ཅིག་ཆགས་པ་རེད། དེ་ཡིན་ཙང་ང་ཚོ་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་འདྲའི་བཤད་བཞག་དུས་སྒང་ལ་ད་ཁྲིམས་ཞིབ་པ་ལུང་རྟོགས་བསྟན་འཛིན་ལུང་རྟོགས་ཁོ་རང་སོ་སོ་ག་ལབ་དགོས་རེད། ཁོ་རང་གི་སྒྲིག་གཞི་གི་བརྒྱུད་ནས་ཁོ་རང་མར་ཐོན་དགོས་ཁེལ་བ་ཡིན་ན་ཐོན་པ་ཁེལ་བ་རེད། དེ་བྱེད་ཐབས་ཡོད་མ་རེད། དེ་ཡིན་པ་དེ་ཡིན་པ་བཤད་པ་རེད། ད་ག་རང་ང་ཚོ་ག་ལབ་དགོས་རེད་ལབ་ན། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་རོགས་བྱེད་ལབ་ནས་ང་ཚོ་ཉི་མ་དང་པོ་ནས་བོད་སྒྲ་རྒྱག་དགོས་དེ་ད་ག་རང་རེད། སུ་དང་སུ་སྡིངས་ཆ་སྒང་ལ་ཡོད། རྐུབ་བཀྱག་སྒང་ལ་ཡོད། སུ་དང་སུ་མིང་རྫིག་པོ་ཡོད། རྒྱབ་དང་དཔུང་མང་པོ་ཡོད་ན་ཡང་ནོར་འཁྲུལ་ཡིན་པ་ཡིན་ན་ནོར་འཁྲུལ་རེད་ལབ་ནས་ང་ཚོ་ཁས་ལེན་ནས་དེ་ལ་དཔག་པའི་ང་ཚོ་མར་རྐུབ་བཀྱག་ནས་དགོངས་པ་ཞུ་དགོས་ན་ཡང་ཞུ་དགོས་ཀྱི་རེད་བ་ལབ་ནས་ང་ཚོ་ད་ག་རང་བཤད་པ་རེད། ད་ཕྱོགས་གཅིག་ནས་ང་རང་ཚོ་ཁྲིམས་ཞིབ་པ་ནང་ལོགས་ནས། ག་ས་ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་འདྲ་བོ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་མར་བབས་དགོས་ཁེལ་བ་རེད་དེ། ཡིན་ན་ཡང་ང་རང་ཚོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ནོར་འཁྲུལ་བྱས་ནས་འགྲོ་བསྡད་མཁན་དེ་འདྲ་ག་ཚོད་མང་པོ་འདུག་དེ་ཚོ་ཁོ་རང་ཚོ་ལ་ཡང་ཞབས་བཀྱག་མར་གློད་ལབ་ནས་ལབ་པ་རེད་བ། ཡིན་ནའི་གློད་སོང་གློད་མ་སོང་བ། ཡིན་ནའི་ཁོ་རང་ཚོ་གི་ཆབ་སྲིད་ག་རེ་དང་ག་རེ་བརྩད་པ་ཡིན་ན་ད་རིང་གི་ཉིན་མོ་ལ་ད་དུང་ཡིན་ནའི་བསོད་ནམས་ཀྲོ་རོན་ཀྲོ་ཁོ་རང་ཁ་ནས་ཨ་ནི་འདི་ང་ཚོ་གི་བྱེད་རྒྱུ་དེ་ཆགས་པ་རེད་ལབ་པ་ཡིན་ན། འདི་ང་ཚོ་དང་ཁྱོད་ཚོ་ལབ་པ་ཡིན་ན་སུ་ལབ་དགོས་རེད་པས་ལབ་དྲི་བ་ཡིན། དེ་དྲང་པོ་སྒང་ལ་ཡིན་པ་ཡིན་ན་དྲང་པོ་གི་གནས་སྟངས་རེད་ལབ་ནས་བཞག་བཞག་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས། དེ་ང་ཚོ་གི་ལབ་རྒྱུ་དེ་ཆགས་སོང་ལབ་ནས་བཤད་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། ངས་དེ་བསོད་ནམས་ཀྲོ་རོན་ཀྲོ་ཁྱེད་རང་ལབ་ཡིན། དམིགས་བསལ་གྱི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ནི་རྙོག་གླེང་མང་པོ་ལངས་ཀྱི་འདུག་ཨ་ནི་སྐྱག་རྫུན་མང་པོ་བཤད་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་སྐྱག་རྫུན་ཁྱོད་རང་གིས་ལབ་ན་ཕར་ཕྱོགས་སྐྱག་རྫུན་བཤད་ཀྱི་འདུག་ལབ་རེད། ཕར་ཕྱོགས་ཀྱིས་ལབ་ན་ཁྱེད་རང་སྐྱག་རྫུན་བཤད་ཀྱི་འདུག་ལབ་རེད། དེ་དང་དེ་འདྲ་བོ་ཅིག་ཡིན་ཚར་བའི་རྗེས་ལ་ང་ཚོ་དེ་གང་ག་གཙང་མ་ཅིག་བཟོ་གི་ཡིན་པས་མེད་པས། དེ་འདྲས་མེད་པ་ཡིན་ན། ང་ཚོ་གཙང་མ་དེ་བཟོ་ཡ་གི་འདོད་པ་མེད་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་པ་སྤུངས་མཁན་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་གང་ག་ཨ་ནི་ཚུད་ཀྱི་ཡོད་རེད་མ་གཏོགས། ང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་གཙང་མ་བཟོ་མཁན་ཅིག་དགོས་ཀྱི་འདུག་འདི་བདེན་པ་རེད། འདི་རྫུན་མ་རེད་ལབ་ནས་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། ད་རིང་གི་འོས་ཤོག་གི་སྒང་ལ་འདི་སྒང་ལ་ང་ཚོ་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད་ལབ་ནས། གཞན་རྟག་པར་རེ་ཞིག་ཆབ་སྲིད་ནག་པོ་རྐྱང་རྐྱང་བརྩད། ཆབ་སྲིད་ནག་པོ་རྐྱང་རྐྱང་བརྩད། ཆབ་སྲིད་ནག་པོ་རྐྱང་རྐྱང་བརྩད་བརྩད་ཉིད་ཀྱི་ང་རང་ཚོ་སྤྱི་ཚོགས་དེ་སྦོ་ལུས་པ་དེ་ང་རང་ཚོ་མིག་གིས་མཐོང་སོང་ཨ། ད་རིང་ལོ་བཞི་འདི་ནང་ལོགས་ལ། དེ་ཚང་མ་ཡིན་ཚར་བ་རྗེས་ལ་དེ་ཚོ་གང་ག་ལ་ང་ཚོ་བསམ་བློ་བཏང་གི་རེད་ཟེར། ཁྱེད་རང་ཚོ་ལ་རེ་བ་ཡིན། དེ་ག་ལབ་དགོས་རེད། ཤུགས་དེ་ད་ག་རང་རྒྱག་གི་ཡོད། སྐར་མ་གཅིག་ག་ངའི་བེ་ཊི་རི་ཌའུན་རེད་ཤག་ངའི་བེ་ཊི་རི་དེ་ཆག་ཆག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དེ་རིང་འདི་ཚོ་སྒང་ལ་གང་ག་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་རོ། དེ་འདྲ་ཡིན་དུས་སྒང་ལ། ད་དེ་དང་དེ་འདྲ་བའི་གི་ཨ་ནི་ད་ལྟ་ངས་ལབ་པ་ནང་བཞིན་རེད། སྤྱི་འཐུས་ཀྱི་འོས་མི་སྒང་ལངས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་ཕྱི་རྒྱལ་ཁབ་ལ་ཡོང་ནས་ཨ་ནི་ཕྱི་རྒྱལ་ཁབ་ལ་ཕོ་ཀས་ཞེ་པོ་ཅིག་བྱས་ནས་ཨ་ནི་དེ་བ་ལ་ཨ་ནི་ག་ལབ་དགོས་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་རེད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་གི་རྣམ་པ་གི་སྒང་ནས་ཁྱེད་རང་ཚོ་ཕྱི་རྒྱལ་ཁབ་ལ་ཞེ་པོ་ཅིག་བཟོ་གིན་ལབ་ཀྱི་འདུག་ད་དེ་དེ་ཁྱེད་རང་ཚོ་སོ་སོ་གི་སྦ་གི་ནས་དཔལ་འབྱོར་གཡུག་ནས་བཟོས། ཨ་ནི་ཁྱེད་རང་ཚོ་གི་སུ་དང་སུ་གི་ཨ་ནི་ཚོགས་པ་བཙུགས་ནས་ཁྱེད་རང་ཚོ་གི་དམིགས་ཡུལ་ཅིག་ཟིན། དམིགས་ཡུལ་ཡག་པོ་ཅིག་ཟིན་བྱས་ནས་དེ་འདྲའི་བྱས་ནས་བཟོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་གྱི་ཡོད། རྒྱལ་བ་རིན་པོ་ཆེ་གི་མི་མང་ལ་ཕུལ་གྱི་ཡོད་ལབ་པ་ཡིན་ན་ཨ་ནི་དེ་བཀྲ་ཤིས་བདེ་ལེགས་རེད། དེ་མ་ཟད་པ་ཁྱེད་རང་ཚོ་ང་རང་ཚོ་གཞུང་ནས་རྐྱང་རྐྱང་འཁྱེར་ནས་ཨ་ནི་དེ་ཕྱོགས་གཅིག་ནས་ཐོབ་ཐང་ཡིན་པའི་བཟོ་འདྲ། ཕྱོགས་གཅིག་ནས་ཨ་ནི་ཁྱེད་རང་ཚོ་དེ་ག་ལབ་དགོས་རེད། མི་ཨང་ཀི་མང་པོ་ཅིག་འཁྱེར་ནས་ཨ་ནི་དེ་འདྲས་ཀྱི་སྒང་ལ་དེ་འདྲས་རྐྱང་རྐྱང་བྱེད་ཀྱི་ཡོད་པ་ཡིན་ན་ཁྱོད་ཚོ་ནམ་ཡང་བྱེད་ཀྱི་ཡོད་མ་རེད་ད། གཙོ་བོ་དེ་ང་རང་ཚོ་བོད་མི་སྒྲིག་འཛུགས། བོད་མི་སྒྲིག་འཛུགས་འབྱུང་ཁུངས་ད་འབྱུང་ས་རྒྱ་གར། ཨ་ནི་རྒྱ་གར་ལ་གཞིས་ཆགས་ཁག་མང་པོ་ཡོད་རེད་ད། ང་ཚོ་ཕྱི་རྒྱལ་ལ་ཚང་མ་ཨོར་ག་བྱས། ཐོབ་ཐང་དེ་ཚོ་གང་ག་ཕྱི་རྒྱལ་ལ་ཨོར། བསྡད་ས་དེ་ཕ་གིའི་གཞིས་ཆགས་ཁག་ནང་ལོགས་ལ་ས་ཆ་སྟོང་པ་བཞག་རྐང་པ་ས་ཆ་གང་ག་བཀག་མི་ལ་ཁང་གླ་བཏང་དགོས་དོ། བོགས་མ་བཏང་དགོས་དོ་བྱས་ནས་བསྡད། ཨ་ནི་ཕྱི་རྒྱལ་ཁབ་ལ་ཡོང་ནས་ཨ་ནི་ཕྱི་རྒྱལ་གཞིས་ཆགས་ཀྱི་ཐོབ་ཐང་དེ་ད་ཨོར་ནས་ཡོང་ནས་ཕྱི་རྒྱལ་ཁབ་ལ་ཨོར། གཞིས་ཆགས་དེ་གཅིག་སྟོང་མ་བཞག་སྟོང་པ་བཞག་སྟོང་ཙེ་རེ་བཞག་ཨ་ནི་ད་འདོད་ཕ་གི་ནས་ལྐོག་དེ་ནས་ཐོབ་ཐང་ལེན་གྱི་ཡིན་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ང་ཚོ་བོད་མི་མང་དེ་ཚོ། ཨོ་ཁེ། འདི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་མཁན་དཔེ་དཀོན་པོ་རེད་ཤག་མང་ཆེ་སོ་སོ་གི་སྒེར་གྱི་གནས་སྟངས་དང་ཨ་ནི་སོ་སོ་དང་སོ་སོ་འདྲ་པོ་འདྲ་པོ་ཨ་ནི་ཡང་ཕ་མ་བུ་ཕྲུག་གི་ག་ས་ཕ་མ་ཡིན་ལབ་ཡ་ལ་སོགས་པ། ཨ་ནི་དེ་སྤུ་གུ་ལ་ལྟ་རྟོག་བྱེད་ཡ་དང་སློབ་གྲྭ་དང་ལབ་ཡ་དེ་ཚོ། སློབ་གྲྭ་དང་དེ་ཚོ་སྤྱི་མཐུན་ཚོགས་པ་གི་མི་སྣ་གི་ལས་ཀ་ལས་ཀྱི་ཡོད་རེད། ད་ག་ནང་བཞིན་དོན་གཅོད་ཀྱིས་ཁོ་རང་ཚོ་ལ་དེ་འདས་པའི་ལོ་གཉིས་གསུམ་དེ་ནང་ལོགས་ལ་ཧ་ལས་པའི་གི་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་19འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་ལས་ཀ་ག་འདྲས་ཅིག་སྤེལ་གི་འདུག་ངས་ལྟ་བསྡད་པ་ཡིན། དེ་ནང་ལོགས་ལ་ག་རེ་མཐོང་སོང་ལབ་ན་ཁོ་རང་ཚོ་གི་ཧ་ལས་པའི་གི་ལས་ཀ་ཡག་པོ་ལས་པ་མ་ཟད་བོད་མི་མང་ལ་ཕན་ཐོགས་ཡ་གི་ལས་ཀ་ཁོ་རང་ཚོ་གི་རང་བྱས་བཞག་དུས་སྒང་ལ་ང་ཚོ་སྤྱི་འཐུས་དེ་ནང་ལོགས་ལ་འཛུལ་དགོས་ཡ་ཆགས་ཀྱི་མི་འདུག་བསམ་གི་འདུག་དེ་ དེ་ལས་དེ་ཚོ་ལ་དོ་སྣང་བྱས། དེ་མ་ཟད་པ་ད་དུང་གཞན་པ་ག་རེ་ག་རེ་བྱེད་ཡས་འདུག་དེ་བ་ལ་ང་ཚོ་བསྙབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་ངས་འོ་དེ་དྲན་གྱི་འདུག་འདི་དང་མཉམ་དུ་ཁ་སང་དེ་བ་ལ་སི་མཱར་ཊི་ཝར་ཌི་གི་དྲི་བ་ཁ་ཤས་ཤིག་འདུག་ཨ་ནི་ད་ལྟ་རྗེས་ལ་ཧ་གོ་སོང་། ངས་ཀྱི་འདི་གཞི་ནས་ཀ་མིང་སུན་འདྲ་བོ་ཅིག་རེད་ཤག་ཨེ་ནི་ཝེ་སི། ཁོ་རང་ཚོ་གི་དེ་བ་ལ་དྲི་བ་དྲིས་ལན་འདྲ་མང་པོ་ཞིག་འདུག་དེ་ནང་ནས་ངས་ཀྱི་གནད་འགག་ཁ་ཤས་ཤིག་ངས་ཁྱེད་རང་ཚོ་ལ་ཤེར་བྱེད་ཐུབ་ན་བསམ་སོང་བ། དེ་ནང་ལོགས་ནས་ག་རེ་ཅིག་བཤད་འདུག་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་འོག་ལ་ཨ་ནི་བླ་མ་བླ་ཆེན་ལ་ཁ་བཏང་ཡ་དེ་ངོས་ལེན་བྱེད་ཀྱི་རེད་དམ་མ་རེད་པས་ས། ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། བླ་མ་བླ་ཆེན་སུ་ལ་ཡང་ང་ཚོ་གིས་ཁ་བཏང་ཆོག་གི་མ་རེད། རེད་བ། ག་རེ་ག་རེ་ག་རེ་བྱས་ནས་ལབ་པ་ཡིན་ན། བླ་མ་བླ་ཆེན་སུ་དང་སུ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་དགེ་ཕྲུག་ཡོད་རེད། སློབ་མ་ཡོད་རེད། དེ་དང་དེ་འདྲ་བོ་གི་ང་རང་ཚོ་དད་པ་དང་ཡིད་ཆེས་ལ་ང་ཚོ་གིས་གཏོར་བཤིག་བཏང་གི་ཡོད་མ་རེད། ཨ་ནི་ཡིན་ན་ཡང་ད་ཁ་ཤས་ཀྱིས་བླ་མ་གི་ངོས་ནས་ནོར་འཁྲུལ་ཆགས་ཀྱི་འདུག་ན་ནོར་འཁྲུལ་ཆགས་ཀྱི་འདུག་ད་ང་ཚོ་ལབ་ཆོག་གི་རེད་བ། དེ་ང་ཚོ་བླ་མ་བླ་ཆེན་ལ་ཁ་བཏང་པ་གི་སྒང་ལ་ངོས་ལེན་བྱེད་ཀྱི་མེད། རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། རེད་བ། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤུ་གུ་མེད་པ་བཟོ་ཡ་ཅིག་ཡོད་བ། འོ་འདི་དེ་ལ་ང་ཚོ་གི་ཨ་ནི་བཀག་སྡོམ་བྱེད་དགོས་ཀྱི་རེད་པས། ད་ང་ཚོ་གི་ཁོ་རང་ཚོ་གི་འདོད་པ་མེད་པ་ཅིག་ད་ང་ཚོ་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་ལ་ང་ཚོ་གི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་མ་བཀག་ཨ་ལབ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྤུ་གུ་ཡིན་གཅིག་མིན་གཅིག་སྐྱེས་པ་ཡིན་ན་དཔེ་ཡག་པོ་རེད་ལབ་ནས། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་དེ་ཚོ་སྒང་ལ་ཨ་ནི་དཔལ་འབྱོར་སྒང་ལ་རོགས་རམ་བྱེད་དགོས་ཀྱི་ཡོད་ན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་དཔག་ཚོད་ཀྱི་གཞུང་ལ་དཔལ་འབྱོར་ག་ཚོད་ཡོད་དང་མེད་དེ་མ་བརྩིས་པ་ཨ་ནི་ཁོ་རང་ཚོ་ལ་གནས་སྟངས་ལ་ག་ཚོད་རོགས་པ་བྱེད་དགོས་ས་རེད་དང་མ་རེད་སྒང་ལ་ལྟ་ནས་ང་ཚོ་གི་རོགས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལྟར་མ་ལྟར་ང་རང་ཚོ་བོད་རིགས་སྤུན་ཟླ་རེད་རོ། ང་རང་ཚོ་མ་འོངས་ཀྱི་སོན་རྩ་ཡིན་དུས་སྒང་ལ་དེ་ཚོ་ལ་ང་ཚོ་གི་སྐྱོབ་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ནང་ལོགས་ལ་གཅིག་ག་རེ་བྲིས་ཤག་ལབ་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སེག་ཤུ་ཨལ་ཨ་སོལ་ཊི་དང་ཧ་ར་སི་མེན་ཊི་དང་ད་ཡིན་རྒྱུ་ད་སེག་ཤུ་ཨལ་ཨ་སོལ་ཊི་གཅིག་པུ་བྲིས་ཤག་སེག་ཤུ་ཨལ་ཨ་སོལ་ཊི་དེ་ཨ་ནི་ང་ཚོ་གི་ཨོ་པན་ལི་ག་ལབ་དགོས་རེད། བཤད་ཆོག་གི་རེད་པས་ལབ་ནས། ད་ཨོ་པན་ལི་ད་བཤད་ཆོག་གི་མ་རེད་དེ། ཡིན་ནའི་ངེད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱིས་རྐང་བཙུགས་ནས་ཁུ་སིམ་ཁུ་སིམ་ལ་བཤད་པ་རེད་བ། དེ་ཚོ་གནས་སྟངས་དེ་ཚོ་ཨོ་པན་ལི་བཤད་དགོས་ཡ་གི་གནས་སྟངས་ཁོ་རང་མ་རེད། དངོས་གནས་ག་ལབ་ན་མི་སུ་དང་སུ་ལ་དོ་བདག་སུ་དང་སུ་ལ་སེག་ཤུ་ཨལ་ཨ་སོལ་ཊི་ཆགས་རེད་བ། ཁོ་ཚོ་དཔེ་ངོ་ཚ་ནས་བཤད་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ངས་ཁོ་རང་ཚོ་དེ་ག་ས་གཏོར་མ་གཏམ་ཚེ་ལུང་རྟོགས་ཁོང་ཚོ་ལ་ངས་འབོད་སྐུལ་ཞུས་རེད་བ། ཁ་ཤས་ལ་ཨེ་འདྲས་ཆགས་འདུག་ད་ཡང་ཆགས་འདུག་ལབ་ན་དཀྲུག་ཤིང་འདྲ་བོ་ཆགས་ཀྱི་འདུག་བསམ་ནས་དེ་ང་རང་ལ་ཆགས་སོང་བསམ་ནས་འགྲིག་གི་རེད་ལབ་ནས་ངས་འདུག་བྱས་ནས་ངས་བཤད་པ་རེད་བ། ངས་འགན་འཁྱེར་བ་རེད་ད། དེ་ཡིན་ཙང་སེག་ཤུ་ཨལ་ཨ་སོལ་ཊི་དེ་ང་ཚོ་ཨོ་པན་ལི་ཨེ་ཌི་རེ་སི་ད་བྱེད་ཆོག་གི་ཡོད་མ་རེད་དེ། ཡིན་ན་ཡང་གལ་སྲིད་སེག་ཤུ་ཨལ་ཨ་སོལ་ཊི་ཅིག་ཆགས་འདུག་ལབ་པ་ཡིན་ན་དེ་ལ་ང་ཚོ་གི་ག་ལབ་དགོས་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཆགས་རྒྱུ་ནང་བཞིན་གྱི་གནས་སྟངས་ད་ཚང་མས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་ངོས་ལེན་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་དེ་ལ་གཡོལ་ཐབས་ཡོད་མ་རེད་ད་ཟེར་ནས། དེ་འདྲའི་འདྲ་བོ་ཅིག་ཆགས་མ་སྲིད་པ་མ་རེད་བ། དེ་འདྲ་གང་ང་རང་ཚོ་ཚང་མ་མི་ཡིན་དུས་སྒང་ལ་མི་རྩ་ནས་ནོར་འཁྲུལ་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོ་མི་རེད་བ། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་ནོར་འཁྲུལ་དེ་ཚོ་ང་ཚོ་གི་ངོས་ལེན་ནས་དེ་ལ་ཡར་རྒྱས་ཅིག་གཏང་དགོས་རེད་མ་གཏོགས། ད་གང་ག་ལ་ཁ་བསུབ་རྐྱང་རྐྱང་བཞག་ནས་བཞག་པ་ཡིན་ན་ཨ་ནི་ང་ཚོ་མཐོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་བ་ཕོ་དེ་ཚོ་གི་བཟོ་ལྟ་དེ་ཚོ་མཐོང་གི་འདུག་བ། དཔེ་ཧ་ལས་པོ་ཐབས་སྡུག་པོ་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་ཕྱི་རྒྱལ་ཁབ་ཀྱི་མི་རིགས་མཉམ་དུ་ཆང་ས་བརྒྱབ་པ་ཡིན་ནའི་ཧང་སང་ཡ་ཡོད་མ་རེད། སུ་གིས་བྱམས་པོ་བྱེད་ན། སུ་གིས་བདག་པོ་བརྒྱབ་ན། སུ་གིས་བརྩེ་བ་སྤྲད་ན། སུ་གིས་ཆེ་མཐོང་སྤྲད་པ་ཡིན་ན་དེ་མཉམ་དུ་ལོས་འགྲོ། མཐོང་མ་སྤྲད་ས་ཅིག་ཡིན་པ་ཡིན་ན་སོ་སོ་གི་ནང་མི་དང་ཕ་མ་སྤུན་ཀྱག་ཡིན་ན་ཡང་བསྡད་ཀྱི་མ་རེད་བ། དེ་ཅིག་ངས་ཞུ་ཡ་ཡིན། དེ་དང་མཉམ་དུ་ཁྱེད་རང་ཚོ་ཁ་ཤས་ཅིག་ཁྱེད་རང་ཚོ་ཁ་ཤས་སི་མཱར་ཊི་ཝེ་ཊི་ནང་ལ་ཨ་ནི་དྲི་བ་ཅིག་ག་རེ་འདུག་ལབ་པ་ཡིན་ན། ང་རང་ཚོ་བོད་པའི་གི་ཨ་ནི་སི་ཊི་ཛན་རེད་བ། ག་རེ་ཟ། རྒྱ་གར་ནང་ལོགས་ལ་རྒྱ་གར་གི་སི་ཊི་ཛན་ཟིན་ནས་བསྡད་མཁན་དེ་ཚོ་ལ་བོད་པ་ལ་ངོས་ལེན་བྱེད་ཀྱི་རེད་པས། རྒྱ་གར་གི་སི་ཊི་ཛན་ཟིན་རྒྱུ་བོད་པ། ད་དཔེར་ན་ཆ་བཞག་ན་བོད་པ་ཅིག་གིས་རྒྱ་གར་སི་ཊི་ཛན་ཟིན་ནས་དེ་ལ་བོད་པ་ངོས་ལེན་བྱེད་ཀྱི་མེད་ན། ང་ཚོ་ཕྱི་རྒྱལ་ཡོ་རོབ་ཨ་རི་སྒང་ལ་ཡོང་རྒྱུ་གི་བོད་མི་མང་དེ་ཚོ་ལ་བོད་པ་ངོས་ལེན་བྱེད་དགོས་ཡ་ཆགས་ཀྱི་མི་འདུག་བ། རེད་བ། འདི་བྱས་ནས་དེ་ཚོ་ཚང་མ་ལ་ངོས་ལེན་བྱེད་དགོས་རེད་ལབ་ནས། དེ་ཚོ་ཚང་མ་བོད་པ་ཡིན་པའི་གི་འདུ་ཤེས་ལ་བཞག་དགོས་རེད། ག་ཅི་ན་དེ་ང་ཚོ་བོད་མི་སྒྲིག་འཛུགས་རང་ལ་ཕན་ཐོགས་ཀྱི་རེད། དེ་ང་རང་ཚོ་ག་ལབ་དགོས་རེད། བོད་པའི་གི་འཐབ་རྩོད་ལ་ཕན་ཐོགས་ཀྱི་རེད། ཨ་ནི་མ་འོངས་པའི་གི་སོན་རྩ་ད། ང་རང་ཚོ་གི་གནས་སྟངས། ང་རང་ཚོ་གི་གནས་ཚད་ཅིག་ཡོད་རེད་བ། འདི་ལ་ང་ཚོ་ཕན་ཐོགས་ཀྱི་རེད་མ་གཏོགས། དེ་ལས་ངོས་ལེན་མེད། དེ་ལས་ངོས་ལེན་མེད། དེ་ཨ་རི་གི་སི་ཊི་ཛན་ཟིན་ཚར་རེད། དེ་ཁེ་ན་ཌ་གི་སི་ཊི་ཛན་ལེན་ཚར་རེད་ལབ་ཡ་ན། ཨ་ནི་དེ་ཚོ་ང་ཚོ་ངོས་ལེན་མ་བྱས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། འོ་དེ་བྱས་ནས་དེ་ཚོ་སུ་དང་སུ་ཡིན་པ་ཡིན་ན། བོད་པ་རྒྱ་གར་གི་སི་ཊི་ཛན་ཟིན་ཚར་རྒྱུ་ལ་ང་ཚོ་ངོས་ལེན་བྱས་ཚར་བའི་རྗེས། ག་རེ་ཟ། ངོས་ལེན་བྱེད་མ་ཐུབ་ན་དེ་ཨ་རི་དང་ཡོ་རོབ་ཁག་ལ་ཡོད་མཁན་བོད་པ་དེ་ཚོ་ལ་ང་ཚོ་བོད་པ་ངོས་ལེན་བྱེད་ཐུབ་མ་རེད་ད། ག་ལ་ཁོ་རང་ཚོ་ད་ད་འདོད་སོ་སོ་མགོ་ཐོན་གྱི་ཡིན་ལབ་ནས་འགྲོ་སྐྱོ་རྐྱང་རྐྱང་རེད་བ། རྒྱ་གར་ནང་ལ་ཡོད་རྒྱུ་དེ་ཚོ་འུ་ཐུག་ནས་སླེབས་སྐྱོ་རེད། ཨ་ནི་རྒྱ་གར་གྱི་དམིགས་བསལ་གྱི་རྒྱ་གར་ཁོ་རང་ཚོ་གི་ཨ་ནི་ད་ད་ལྟ་བར་དུ་སྐད་བཞག་པའི་གི་ཝིན་ཌོ་འདྲ་བོ་ཅིག་ཡིན་ན་56ནས་བྱས་ནས86རེད་87རེད་གི་ཝིན་ཌོ་བར་ལ་ཡོད་སྐྱོ་སྐད་སྐྱོ་དེ་དང་དེ་གི་མ་འོངས་པའི་གི་སྤུ་གུ་དེ་ཚོ་ཚང་མ་ལ་རྒྱ་གར་གྱི་ག་རེ་ལག་ཁྱེར་དེ་སྤྲད་ཀྱི་ཡིན་ལབ་དུས་ག་ལ་དེ་ཁོ་རང་ཚོ་གི་ཚུར་སྤྲད་པ་རེད་མ་གཏོགས་ང་རང་ཚོ་བོད་པའི་གི་ཕར་སློང་ག་འགྲོ་རྒྱུ་མ་རེད་བ། ཁོ་རང་ཚོ་སོ་སོ་གི་ཆབ་སྲིད་སྒང་ལ་བསམ་བློ་བཏང་ནས་རྒྱ་གར་ཁོ་རང་ཚོ་གི་ཆབ་སྲིད་སྒང་ལ་བསམ་བློ་བཏང་ནས་ཚུར་གནང་རྒྱུ་རེད་ད། དེ་ང་ཚོ་མགོ་ཚོས་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡིན་པ་ཡིན་ན་ང་ཚོ་དེ་ནང་ལ་འཛུལ། བི་ཟ་ལ་ཡོང་འཛུལ། ཨ་ནི་དེ་ནས་མར་ཨེ་སའི་ལམ་ཞུ་དགོས་དོ་ག་རེ་ཞུ་དགོས་དོ་ལྟ་ནས་མགོ་བཏགས་ཞུ་ནས་བསྡད་རྒྱུ་རྐྱང་རྐྱང་རེད་བ། དེ་རྒྱ་གར་ལ་ཡོད་རྒྱུ་བོད་མི་མང་རྒྱ་གར་སི་ཊི་ཛན་ཟིན་རྒྱུ་དེ་བོད་པ་ལ་ངོས་འཛིན་བྱེད་ཀྱི་མེད་ན་དེ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་མཁན་དེ་ཚོ་ངོས་འཛིན་བྱེད་ཐུབ་ཡ་ཁག་པོ་རེད་ལབ་ནས། ཨ་ནི་དེ་འདྲ་ཡིན་པ་ཡིན་ན་བྱང་ཨ་རི་གི་སྤྱི་འཐུས་ལ་བཞེངས་ཀྱི་བཞག་དགོས་རེད་ལབ་བྱ། འོ་དེ་རེད། ཨོ་ཀེ་སེ། ཨོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་མ་ཟད་པ། ཨ་ནི་བུ་དང་བུ་མོ་གི་ཨ་ནི་ག་རེ་ཟ་འདྲ་མཉམ་གྱི་སྒང་ལ་ཨི་ཀུ་ཨ་ལི་ཊི་སྒང་ལ་ང་ཚོ་གི་ད་དུང་སླར་གསོ་བྱེད་དགོས་རེད་ཟེར། སླར་གསོ་བྱེད་དགོས་མ་རེད། ག་རེ་ཡོད་ར་དེ་རང་ཏག་ཏག་ཡོད་རེད། ག་ལབ་ན། ག་རེ་ཟ། ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལས་བདག་པོ་མེད་ཟེར་ལབ་ནས་གསུང་གི་ཡོད་རེད། དགོན་པ་ནང་ལོགས་ལ་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་ཡོན་ཏན་ཡོད་ན་ཡིན་དང་ཡིན་ལབ་ནས་བཞག་གི་ཡོད་རེད་བ། བཞག་གི་བཞག་གི་ལ་ད་དུང་ཡིན་ནའི་དེ་ལས་སླར་གསོ་བྱེད་དགོས་འདུག་ལབ་ན་ད་སླར་གསོ་བྱས་ནས་ག་པར་བཞག་ག་འགྲོ་གི་ཡིན་པས་ལབ་ཡ་ཅོ། ད་དུང་སླར་གསོ་བྱེད་དགོས་ཡ་ཅིག་ཡོད་མ་རེད། ག་རེ་འདུག་བ་འདི་ཏག་ཏག་ཡོད་རེད། དེ་རིང་གི་ཉིན་མོ་ལ་བུ་ཡིན་ནའི་འཇོན་ཐང་དཔག་ཚོད་ལ་ཐོན་གྱི་ཡོད་ན་ཐོན་པ་རེད། བུ་མོ་ཡིན་ནའི་ཐོན་གྱི་ཡོད་ན་ཐོན་པ་རེད། སུ་དང་སུ་ལ་ག་རེ་ཟ། སོ་སོ་གི་དཔག་ཚོད་ཀྱི་ཡོན་ཏན་ཅིག་དང་འཇོན་ཐང་ཅིག་ཡོད་པ་ཡིན་ན་དེ་རྐུབ་བཀྱག་སླེབས་ཀྱི་ཡོད་རེད། སླེབས་ཀྱི་སླེབས་ཀྱི་ལ་ད་དུང་བུ་མོ་ལ་སླར་གསོ་ཨེག་སི་ཊ་ཨོར་ཌི་ནེ་རི་བྱེད་དགོས་རེད་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་མཉམ་ཆགས་ཀྱི་ཡོད་མ་རེད། ད་འདྲ་མཉམ་ཡོད་རེད། ཨ་ནི་ཡོད་པ་དེ་ལ་ད་དུང་སླར་གསོ་བྱེད་དགོས་ཀྱི་མི་འདུག་ལབ་ནས་རེད་བ། ཨ་ནི་དེ་ག་གཅིག་པོ་ཚད་ཀྱི་མ་རེད། ད་དེ་བ་ཅིག་ལ་ངས་དེ་སི་ཊི་ཛན་སྒང་ལ་ཅིག་ཨོ་བཤད་ཐུབ་བ་བསམ་སོང་། ད་ག་ལ་ཅིག་ག་ངས་བྲིས་པ་ག་རེ་བྲིས་ཡོད་ར། ངས་ཀྱི་ཤོར་ཧེན་ནས་བྲིས་ཡིན་པ། ཨ་ནི་ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་སྒང་ལ། ཨོ་ཀེ། དཔྱ་ཁྲལ་ལག་དེབ་སྒང་ལ་མི་མང་། ཨ་ནི་དཔྱ་ཁྲལ་ལག་དེབ་དེ་ཨ་ནི་ག་རེ་ཟ། དཔྱ་ཁྲལ་ལག་དེབ་དེ་ཨ་ནི་ག་རེ་ཟ། ང་རང་ཚོ་བོད་པ་ལ་ག་འདྲ་རེད། What was the question? དཔྱ་ཁྲལ་ལག་དེབ་དེ་ང་རང་སྐར་མ་གཅིག་ག་ལོ། ཨ་ནི་དཔྱ་ཁྲལ་ལག་དེབ་དེ་ག་རེ་ཟ། དཔྱ་ཁྲལ་ལག་དེབ་གོང་སྤར་དགོས་རེད་པས་ཟེར། དཔྱ་ཁྲལ་ལག་དེབ་གོང་སྤར་དགོས་རེད་པས་ཟེར། ངའི་བསམ་པ་ལ་དཔྱ་ཁྲལ་ལག་དེབ་གོང་སྤར་དགོས་མ་རེད་བསམ་གྱི་འདུག་དཔྱ་ཁྲལ་ལག་དེབ་དེ་ཨ་རི་ལ་བསྡད་མཁན་ཡིན་ན་རེད། ཁེ་ན་ཌ་ལ་བསྡད་མཁན་ཡིན་ན་རེད། མ་གི་རྒྱ་གར་ལ་བསྡད་མཁན་ཡིན་ན་རེད། ཚང་མ་ལ་གཅིག་པ་བཟོས་ན་དེ་ཡག་པོ་ཡོད་འདུག་རེད་བ། ད་ལྟ་འདི་གི་སྔོན་ལ་ངས་ག་རེ་བཤད་སོང་བ། ང་ཚོ་གི་ཕོ་ཀ་སི་དེ་རྒྱ་གར་ལ་བྱེད་དགོས་ཀྱི་འདུག་ལབ་དུས་སྒང་ལ་འདི་ལ་དཔག་པའི་གི་གནས་ཚད་ལ་དཔག་པའི་དེ་གང་ག་མཉམ་དུ་གཞི་བཞག་ནས་རེད་ད། དེ་གང་ག་གཞི་བཞག་ནས་ཨ་ནི་དཔྱ་ཁྲལ་ལག་དེབ་དེ་ང་ཚོ་སྤར་དགོས་མི་འདུག་དེ་ལས་ད་ལྟ་དཔྱ་ཁྲལ་ལག་དེབ་དེ་ང་རང་ཚོ་རྒྱལ་ཁབ་གང་ག་ནང་ནས་ག་བ་ནས་མང་ཤོས་སྤྲད་ཀྱི་ཡོད་རེད་བ། འོང་འདི་མཉམ་དུ་ཚང་མ་མེཆ་བྱེད་དགོས་ཀྱི་འདུག་པེ་ཤག་གི་འཛའ་ཡིན་ན་ཡང་འཛའ་འདི་ད་ག་རང་ལ་མེཆ་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་སྤར་དགོས་ཀྱི་མི་འདུག་ལབ་ནས། ཨ་ནི་དཔྱ་ཁྲལ་ལག་དེབ་དེ་བོད་པ་སུ་དང་སུ་ཡིན་པ་ཡིན་ནའི་ཚང་མས་ཀྱིས་འཁྱེར་དགོས་ཀྱི་འདུག་རེད་བ། བོད་པ་ཡིན་བསམ་གྱི་འདུག་ན་བོད་པ་ནང་ལོགས་ལ་ང་ག་ས་ཐོབ་ཐང་ད་ཁྱེད་རང་ཚོ་ཐོབ་ཐང་ལབ་ཡ་དགོས་འདུག་ཐོབ་ཐང་ལབ་ནས་དགོས་ཀྱི་ཡོད། ཨ་ནི་ག་ལབ་དགོས་རེད། ང་བོད་པ་ཡིན། བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱི་སྒང་ནས་ཨ་ནི་ང་རང་གི་སོ་སོ་གི་འབྱུང་ཁུངས་རེད་བསམ་ནས་དེ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ནས་ཡིན་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་དེ་ཚང་མས་ཀྱི་ཟིན་དགོས་ཡ་དེ་མེན་ཌེ་ཊོ་རི་འདྲ་བོ་ཅིག་ཆགས་ཀྱི་འདུག་བོད་པ་ཡིན་ཚད་ལ་རེད་བ། ད་དཔྱ་ཁྲལ་ལག་དེབ་ཟིན་གྱི་མེད་ལབ་པ་ཡིན་ན་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལ་བཤད་ཆོག་གི་མ་རེད། བོད་པའི་གི་ཇུས་གཏོགས་བྱས་ཆོག་གི་མ་རེད། བོད་པ་ཡིན་པའི་གི་ངོམ་སོ་བྱས་ལྷག་མེད་རེད་བ། དེ་སོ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 ་ལ་རང་དབང་ཡོད་རེད། ད་ཡང་རང་དབང་ཡོད་རེད། དེ་བྱས་ནས་དཔྱ་ཁྲལ་ལག་དེབ་དེ་ཡིན་གཅིག་མིན་གཅིག་མེན་ཌེ་ཊོ་རི་ཚང་མ་ལ་བཟོ་དགོས་ཀྱི་འདུག་ལབ་ནས་ར། ཨ་ནི་དེ་ག་མ་ཟད་པ། དཔྱ་ཁྲལ་ལག་དེབ་བཞག་ནས་ད་དུང་གཞན་པ་ཅིག་བྷུ་ལུ་བུག་ལབ་ནས་ཡོད་རེད། ག་ལབ་ན་དེ་ནང་ལོགས་ལ་དྲི་བ་ཅིག་ག་རེ་འདུག་ལབ་ན་ང་ཚོ་ག་ལབ་དགོས་རེད། ད་ང་དྲི་བ་དེ་དྲན་མ་སོང་། ཨེ་ནི་ཝེ་སི་ངས་ག་རེ་ལབ་ཀྱི་ལབ་ན་དཔྱ་ཁྲལ་ལག་དེབ་མིན་པ་བྷུ་ལུ་བུག་ལབ་ཡ་ཅིག་ཡོད་རེད། དེ་སོ་ལི་ཌེ་རི་ཊི་ཡིན་པའི་སྐད་ཆ་རེད། བོད་ བོད་པ་མ་ཡིན་པ་ཅིག་གིས་ཨ་ནི་བོད་པའི་གི་དཔྱ་ཁྲལ་ལག་དེབ་ཟིན་ཐུབ་མ་རེད་བ། འདི་ཡིན་དུས་སྒང་ལ་ག་ལབ་དགོས་རེད། དེབ་སྔོན་པོ་ལབ་ཅིག་དེབ་སྔོན་པོ་དེ་ཟིན་ཐུབ་ན་ཡག་པོ་འདུག་ཨ་ནི་དཔེར་ན་ཆ་བཞག་ན་ད་ཉེ་ཆར་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་དེ་ག་རེ། སོག་པོ་གི་ཨ་ནི་བླ་མ་ཅིག་ཁ་སང་དོན་གཅོད་བྱས་པའི་གི་སྐད་ཆ་ཞིག་འདུག་ཨ། ད་དེ་ལ་ཨུ་རུ་སུ་ལ། འོ་འདི་གི་སྒང་ལ་ཁོ་རང་འདྲ་བོ་བྱས་ན་ཁོ་རང་གི་དཔྱ་ཁྲལ་ལག་དེབ་མེད་ལབ་སོང་། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བྷུ་ལུ་བུག་འཁྱེར་ཆོག་གི་རེད་ལབ་ནི། རེད་བ། ཁོ་རང་དང་ཁོ་རང་འདྲ་བོ། ཨ་ནི་ཁ་སང་སྔོན་མ་ང་ཚོ་ག་རེ་སྤྱི་ཚོགས་ནང་ལོགས་ལ་ད་Voice of Tibet ཡིན་ས་ཡོད། ཁོ་རང་ཚོ་གིས་ཨ་ནི་ལ་དྭགས་དང་ཤར་པའི་སྤུ་གུ་ཅིག་ལ་ཨ་ནི་དྲི་བ་དྲིས་ལན་བྱས་སོང་བ། འོ་ཁོ་རང་ཚོ་འདྲ་བོ་བྱས་ནས་ཁོ་རང་ཚོ་གིས་བྷུ་ལུ་བུག་འཁྱེར་ཆོག་གི་རེད་ལབ་ནི་རེད་བ། ང་འདྲ་བོ་བྱས་ན་ཁྲིམས་དེ་འདྲས་བཟོས་ས་རེད། ཁོ་ཚོ་གིས་བྷུ་ལུ་བུག་འཁྱེར་ནས་ཨ་ནི་ཁོ་རང་ཚོ་གིས་ད་ཤེས་ཡོན་ཡོན་ཏན་དེ་ང་རང་ཚོ་བོད་པའི་གི་རིག་གཞུང་དང་ཨ་ནི་བོད་ཡིག་དང་ཨ་ནི་ནང་ཆོས་དང་དེ་ཚོ་སྒང་ལ་སློབ་སྦྱོང་སྦྱང་རོགས། ཁོ་དང་ཁོང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་ཡང་ད་དེ་བྷུ་ལུ་བུག་དེ་འཁྱེར་ནས་ཨ་ནི་དེ་བྷུ་ལུ་བུག་ལ་ག་ལབ་དགོས་རེད། ཕྲན་ཅིག་བརྒྱབ་ནས་ཨ་ནི་ང་ཚོ་ལ་བོད་པ་ལ་རོགས་པ་བྱས་པ་མ་ཟད་ང་རང་ཚོ་གིས་ཕར་ག་རེ་མཐུན་རྐྱེན་སྦྱར་ཐུབ་འདུག་ང་ཚོ་ལྟ་གི་ཡིན་ཟེར། ཁྱེད་རང་ཚོ་སོ་སོ་གི་ཤེས་ཡོན་དཔག་ཚོད་ལ་ར། ཁ་ཅིག་ན་ན་མཐའ་མ་མཐའ་ཤུལ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཕན་ཐོགས་ཀྱི་ཡོད་རེད། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཧི་མ་ལ་ཡའི་གི་རི་རྒྱུད་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཤེས་ཡོན་ཡོན་ཏན་ཅིག་ཡོད་པ་ཡིན་ན་ང་རང་ཚོ་གནས་སྐབས་རིང་ལ་བོད་པའི་ནང་ལོགས་ལ་བོད་པ་སྤུ་གུ་དགོན་པ་ནང་ལ་བསྡད་ཀྱི་མི་འདུག་བོད་པ་སྤུ་གུ་བོད་ཡིག་སྦྱང་གི་མི་འདུག་བོད་པ་སྤུ་གུ་སོ་སོ་རིག་གཞུང་འཛིན་གྱི་མི་འདུག་ལབ་དུས་སྒང་ལ་ང་རང་ཚོ་གིས་མ་འཛིན་པ་ཡིན་ནའི་གཞན་པ་ཅིག་གིས་འཛིན་རོགས་བྱེད་ཀྱི་འདུག་ན་གནས་སྐབས་རིང་ལ་ང་ཚོ་ཕུ་བསྟན་གྱི་རེད་བ། དེ་བྱས་ནས་འདི་དང་འདི་འདྲ་བོ་དེ་ཚོ་ལ་ང་ཚོ་གིས་མཐུན་རྐྱེན་སྦྱར་ཐུབ་ཡ་གི་དེ་འདྲས་ཀྱི་སྒང་ནས་ཨ་ནི་བྷུ་ལུ་བུག་གི་སྒང་ནས་ང་ཚོ་འདི་བྱེད་ཐུབ་ཡ་བྱས། འོ་འདི་བྱས་ནས་ཨ་ནི་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་བྷུ་ལུ་བུག་བཞེས་ཐུབ་ཀྱི་རེད་ལབ་ནས། འདི་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཡང་འོས་བླུག་ཆོག་གི་མ་རེད་ད། བོད་པའི་གི་ཆབ་སྲིད་ནང་ལོགས་ལ་འོས་བླུག་ཆོག་གི་མ་རེད་དེ། ཡིན་ནའི་བྷུ་ལུ་བུག་ལ་ཆ་ཆེན་ཁོ་རང་ཚོ་གིས་ཨ་ནི་དཔལ་འབྱོར་བསྡུ་རུབ་ཅིག་བྱེད་ཐུབ་ན་ཁོ་རང་ཚོ་ལ་ཨ་ནི་གལ་སྲིད་དངོས་གནས་རང་ཁ་ཤས་ཀྱིས་ཐོབ་ཐང་ཅིག་རྩོད་ཀྱི་ཡོད་པ་ཡིན་ན་རེད། ང་རང་ཚོ་ནང་ལོགས་ལ་ཨ་ནི་ཨེ་འདྲས་ཀྱི་ཆ་རྐྱེན་ཅིག་ཕུལ་ཡ་ཅིག་ཡོད་པ་ཡིན་ན་རེད། ཁོ་རང་ཚོ་ལ་ཕུལ་ཐག་ཆོད་ཕུལ་གྱི་ཡིན་ལབ་ཡ་ཅིག་ཨེ་འདྲས་འདྲ་བོ་ཅིག་ང་ཚོ་བཟོས་ཐུབ་པ་ཡིན་ན་ཨ་ནི་དེ་དངོས་གནས་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ནས་ང་ཚོ་ཨ་ནི་ཁྱབ་ཆེན་པོ་ཅིག་ལ་ང་ཚོ་ལྟ་ཐུབ་ཡ་གི་བློ་ག་རེ་ཟ། དམིགས་ཡུལ་ཅིག་ཟིན་ཐུབ་ཀྱི་རེད་ལབ་ངས་འདི་འདྲས་དྲན་གྱི་འདུག་ཨོ་ཀེ། ཁྱེད་རང་ཚོ་ག་རེ་དྲན་གྱི་འདུག་མི་མང་། ཨ་ནི་འདི་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་འདི་ནང་ལོགས་ནས་ག་ལབ་དགོས་རེད། ག་རེ་ཟ། ང་རང་ཚོ་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་འདྲས་སོ། ཨ་ནི་ག་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་དེ་ཨ་ནི་ལུས་ཀྱི་ན་ཚ་དང་གཅིག་པ་བརྩི་གི་རེད། བརྩི་དགོས་ཀྱི་རེད་པས་འགྲོ་གི་རེད་ཤག Of course བརྩི་དགོས་ཀྱི་རེད་བ། དེ་ག་ལབ་ན་སེམས་ཁམས་འཕྲོད་བསྟེན་ལབ་ཡ་དེ་གི་བརྒྱུད་ནས་ཨ་ནི་ལུས་ལ་ན་ཚ་གཞན་པ་སླེབས་ཀྱི་ཡོད་ལབ་ཡོད་རེད་རོ། སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ན་ཨ་ནི། སོ་སོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ན་ཨ་ནི་ག་ལབ་དགོས་རེད། ན་ཚ་མང་པོ་ཅིག་ཟིན་མི་འགྲོ་རེད་བ། དེ་ཡིན་ཙང་འདི་དེ་ན་ཚ་དང་གཅིག་པ་རེད་རེད་བ། ལུས་ཀྱི་ན་ཚ་དང་གཅིག་པ་རེད། འདི་ག་གཅིག་པོ་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་digital literacy དེ་སྤར་དགོས་ཀྱི་འདུག་བས། Definitely སྤར་དགོས་ཀྱི་རེད། ག་ལབ་ན་འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། ཚང་མ་cryptocurrency དང་Bitcoin དང་ཐོན་ཡོང་གི་ཡོད་རེད། དེ་འདྲས་ཀྱི་སྒང་ནས་ཡིན་གཅིག་མིན་གཅིག་འདི་ག་ཐག་རིང་པོ་མ་འགྲོ་བ་ཡིན་ནའི་སྐམ་སེ་སྐམ་ང་རང་ཚོ་དེ་རིང་ཁ་སང་ཅ་ལག་ཅིག་ཉོ་བ་ཡིན་ནའི་online དང་པེ་ཤ་ཅིག་ཡིན་ནའི་ད་གང་ག་currency གང་ག་ཕ་གི་ག་ལབ་དགོས་རེད། འདི་ནང་ལ་འགྱུར་འགྲོ་གི་ཡོད་རེད་བ། དེ་ཡིན་དུས་གང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་literacy, digital literacy དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་གཞོན་སྐྱེས་ཚོ་ད་ཁོ་རང་ཚོ་ད་སོ་སོ་གི་ལོ་ཚད་དང་དཔག་པའི་མཉམ་དུ་མཉམ་དུ་ཡོང་གི་ཡོད་ཡིན་ཙང་ཁོ་རང་ཚོ་དེ་ནང་ལོགས་ལ་བྱང་མ་ཆགས་འགྲོ་གི་ཡོད་རེད། ཡིན་ནའི་ང་རང་ཚོ་གི་མི་ཏིས་ཡར་རྒན་པ་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་བསླབ་དགོས་ཀྱི་འདུག་ཨ་ནི་གཞུང་ག་ས་གཞུང་དང་འབྲེལ་བ་ཡོད་རྒྱུ་གི་ལས་བྱེད་དང་སུ་དང་སུ་ཡིན་པ་ཡིན་ན་རེད། ལས་ཁུངས་ག་འདྲས་ཅིག་ཡིན་པ་ཡིན་ན་རེད། དེ་ནང་ལོགས་ལ་བསླབ་དགོས་ཀྱི་འདུག་ལབ་ནས། ལས་བྱེད་ཚང་མ་གི་digital literacy དེ་ཤེས་དགོས་ཀྱི་འདུག་ལབ་ནས། འོ་དེ་རེད་བ། དེ་མ་ཟད་པ། ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་པ་བོད་སྐད་རྒྱབ་ན་ཨ་ནི་ག་ས། ག་འདྲས་ས། ཕ་མ་གིས་སོ་སོ་སྤུ་གུ་ལ་ཨ་ནི་གཞན་གྱི་སྐད་བསླབ་པ་ལས་སོ་སོ་གི་བོད་སྐད་བསླབ་ཡ་དེ་གལ་ཆེན་པོ་རེད་དམ་མ་རེད་ས། ཡིན་ད་ཡིན། དེ་སོ་སོ་གི་སྐད་དེ་བསླབ་ཡ་གལ་ཆེན་པོ་རེད་བ། གཅིག་གི་སྐད་དེ་ད་ད་ག་ཟེ་ནས་སྦྱང་འགྲོ་གི་རེད་བ། ག་ལབ་ན་ངས་ནམ་ཞིག་རྒྱུན་དུ་ལབ་ད་ག་རང་རེད། ང་རང་ཚོ་སྦ་ར་སྒང་གི་མི། ཕྱི་རྒྱལ་ཡུ་རོབ་ཁག་ལ་སླེབས་ཡོད་དུས་གང་ལ་གཞན་གྱི་མི་རིགས་མང་དྲགས་ནས་ཨ་ནི་དེ་ལ་སྐད་ག་རེ་མང་ང་བེད་སྤྱོད་འགྲོ་གི་འདུག་དེ་རྐྱང་རྐྱང་བཤད་བཤད་ནི་དེ་ད་དེ་ད་ག་རང་ཡང་སྦྱང་འགྲོ་གི་རེད་མི་འདུག་ ཡིན་ནའི་སོ་སོ་གི་སྐད་རིགས་ཅིག་ཡོད་རེད་བ། སོ་སོ་བོད་པ་ཡིན་པའི་གི་ཨ་ནི་རྩ་བ་ཅིག་ཡོད་རེད་བ། དེ་དེ་ཕ་མ་དང་སྤུ་གུ་གཉིས་བར་ལ་ཡོད་དུས་སྒང་ལ་དེ་དང་ཤོས་དགེ་རྒན་དེ་སོ་སོ་གི་སྐད་རིགས་བསླབ་ཡག་གི་དགེ་རྒན་དང་ཤོས་དེ་སོ་སོ་ཕ་མ་རེད་ད། འོ་དེ་ཡིན་དུས་སྒང་ལ་སློབ་གྲྭ་ལ་དགེ་རྒན་གྱིས་བསླབ་གི་མི་འདུག་ད་དེ་འདྲའི་ལབ་ནས་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད། དེ་དང་པོ་ཕ་མ་རེད། དེ་ཡིན་དུས་སྒང་ལ་ཕ་མ་གི་ངོས་ནས་དེ་ཤུགས་རྒྱག་དགོས་ཀྱི་འདུག་འདི་སོ་སོ་གི་བོད་སྐད་དེ་གལ་ཆེན་པོ་ཡིན་ག་རེད། ཨ་ནི་བོད་པ་ཐམས་ཅད་རེད་བ། བོད་སྐད་བརྒྱབ་ན་ཨ་ནི་བོད་པ་ཡིན་པ་ངོས་འཛིན་གྱི་རེད་ས། ཡིན་ད་ཡིན། བོད་སྐད་བརྒྱབ་ན་བོད་པ་ངོས་འཛིན་གྱི་རེད། དེ་འདྲའི་ལབ་པ་ཡིན་ན་ཡང་ཨིན་ཇི་ཁ་ཤས་བོད་སྐད་རྒྱག་མཁན་དེ་འདྲའི་ཡོད་རེད། ཁོ་ཚོ་བོད་པ་རེད་པས་ལབ་ན། ད་ངོས་འཛིན་གྱི་ཡིན་པས་མིན་པས་དེ་ཡང་ཁོ་རང་ཚོ་སོ་སོ་Smart Word ཁོ་རང་ཚོ་གི་སོ་སོ་དྲི་བ་ལས་དེ་ཅིག་བལྟ་དགོས་ས་རེད་རོ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་ག་རེ་བྲིས་ཤག་ལབ་ན། ཨ་ནི་ང་རང་ཚོ་དུས་ཆེན་དང་དེ་བ་ལ་ད་ག་བ་ག་བ་ལ་འཛོམས་འཛོམས་ཤིག་ཤིག་བྱེད་ཀྱི་རེད་བ། དེ་བ་ལ་ཨ་ནི་ང་རང་ཚོ་གི་བོད་པའི་གི་བོད་ཆས་སྤྲས་ཡ་དེ་གལ་ཆེན་པོ་རེད་པས་ལབ་ནི། གལ་ཆེན་པོ་རེད་པས་ན་mandatory རེད་པས་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཡིན་ད་ཡིན་ར། mandatory བཟོས་ན་ཡང་འགྲིག་གི་འདུག་ར། གལ་ཆེན་པོ་ད་ཡིན་ད་ཡིན་ར། སོ་སོ་ཕྱི་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ན། རྟག་པར་རེ་ཞིག་བོད་ཆས་སྤྲས་ནས་འགྲོ་ས་གི་དུས་འདི་ཡོད་མ་རེད། དུས་ཚོད་ཡོད་མ་རེད་ལ། ཨེ་འདྲ་འགྲོ་ཆོག་ཆོག་ཡོད་མ་རེད། དེ་ཡིན་དུས་སྒང་ལ་ཚེས་བཟང་དུས་བཟང་འདྲ་བོ་ཅིག་ལ་བོད་པའི་གི་བོད་པ་འཛོམས་འཛོམས་ཤིག་ཤིག་བྱེད་ས་དེ་ལ་བོད་པའི་གི་ཆས་སྤྲས་ཡ་དེ་ད་དཔེ་ཡག་པོ་མཐོང་གི་འདུག་ཨ། འོ་དེ་གཅིག་ལ་ཡིན། འདི་མ་ཟད་པ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤོག་གུ་document ག་རེ་དང་ག་རེ་ཡིན་པ་དེ་གང་ག་ཨ་ནི་ཨིན་ཇི་ནང་ལ་བསྒྱུར་དགོས་རེད་པས། བསྒྱུར་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་པས་ས། མཐོང་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟ་ད་ག་ལབ་དགོས་རེད། ང་ཚོ་ཕྱི་རྒྱལ་ལ་དཔེར་ན་ཆ་བཞག་ན་ཕྱི་རྒྱལ་ལ་ཤོག་གུ་འདྲ་བོ་ཅིག་ཞུ་གི་ཡོད་ན། མི་གསར་པ་ཅིག་གིས་ཤོག་གུ་ཅིག་ཞུ་གི་ཡོད་པ་ཡིན་ན། དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནས་བོད་ཡིག་སྒང་ལ་ཡིག་ཐོག་ལ་བྲིས་ཡོད་ན། དེ་བོད་པའི་གི་ཡིག་ཐོག་དེ་ཨ་ནི་ག་ལབ་དགོས་རེད། translate བྱེད་དགོས་ཀྱི་འདུག་བ། ཡང་translate བྱེད་ཡ་ལ་ཡང་ཕར་DC ལ་འབྱོར་དེ་འདྲས་བྱེད་དགོས་ཀྱི་འདུག་བ། དེ་འདྲའི་བར་ལ་ཨ་ནི་སྐབས་རེ་སྐབས་རེ་དེ་བ་ཨ་རི་གི་ད་གཞུང་ནས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁྱེད་རང་ལ་ཁེ་རྒྱག་བྱེད་མཁན་ཅིག་ཡོད་ན་འགྲིག་གི་ཡོད་རེད། ཁེ་རྒྱག་བྱེད་མཁན་དེ་གིས་ངོས་ལེན་དགོས་རེད་ཁྱེད་རང་ལ་ལབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ཁེ་རྒྱག་བྱས་ནས་སུ་ཐེབས་པའི་གི་ཁེ་རྒྱག་བྱས་བཞག་དུས་སྒང་ལ། རེད་བ། ཡིན་རྒྱུ་ད་ང་རང་ཚོ་བོད་པ་གི་རང་ཁེ་རྒྱག་བྱེད་ཀྱི་ཡོད་རེད་དེ། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཤོག་གུ་ཅིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་document ཅིག་ཡོད་རེད་བ། དེ་མཉམ་དུ་རྩེད་མོ་ཤོར་གྱི་ཡོད་རེད། ཡིན་རྒྱུ་དེ་གཅིག་གིས་ཡག་པོ་བྱས། གཅིག་གིས་I'm sorry། གཅིག་གིས་ཕན་ཐོགས་སྲིད་ཀྱི་རེད། གཉིས་ཀྱིས་ཡག་ག་བྱེད་སྲིད་ཀྱི་རེད། ཡིན་ནའི་ཚང་མ་དེ་འདྲས་ཡག་ག་ཡོང་ཡ་གི་chances ཡོད་མ་རེད་བ། དེའི་རྐྱེན་གྱིས་ལབ་ཡོད་རེད། ང་ཚོ་ཨ་ད་ཁ་ཤས་ཅིག་གིས་ཨ་ད་གསེར་རྟ་ཚུལ་ཁྲིམས་ཀྱིས་ཁ་སང་གྲོས་ཚོགས་ནང་ལོགས་ལབ་པ་ནང་བཞིན། ག་རེ་ཟ། བོད་ནས་མར་ཤར་རྐྱང་ཡོང་མཁན་དེ་ཚོ་གང་ག་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ཅོ། བོད་ནས་ཡོང་མཁན་ཤར་རྐྱང་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་མ་རེད། ཁོ་རང་ཚོ་གིས་blue book འཁྱེར་ཐུབ་ཀྱི་རེད། ཁོ་རང་ཚོ་blue book འཁྱེར་ཐུབ་ཀྱི་རེད། ཁོ་རང་ཚོ་གི་འོས་བླུག་ཡ་རག་གི་མ་རེད། ཡིན་ན་ཡང་ཁོ་རང་ཚོ་བོད་པ་ཡིན་པའི་གི་འདུ་ཤེས་དང་མཉམ་དུ་ཁོ་རང་ཚོ་གིས་ག་ལབ་དགོས་རེད། blue book སྒང་ལ་ང་ཚོ་ལ་ང་ཚོ་as a བོད་པ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། རེད་བ། ཡིན་ནའི་དེ་འདྲས་བྱས་ནས་ང་ཚོ་དབྱེ་བ་སྤེལ་ཐུབ་ཀྱི་རེད་མི་འདུག་དེ་ག་རེ་ཟ། བཙན་བྱོལ་ནས་ཡིན་པ་དང་ཕྱི་ལོགས་ནས་ཡིན་པ་ལབ་ནས། རེད་བ། འོ་དེ་ཅིག་ངས་ཞུ་སྙིང་བྲོ། ཨ་ནི་འདི་དང་མཉམ་དུ་ད་དེ་འདྲས་དང་དེ་འདྲས་འདྲ་བོ་ཅིག་ལ་ཨ་ནི་མཚམས་མཚམས་བོད་པ་ཡིན་པའི་གི་རྣམ་པ་ནས་ཨ་ནི་དེ་བ་ལ་asylum འདྲ་བོ་ཅིག་ཞུ་དགོས་ཀྱི་ཡོད་ན། ཨ་ནི་མི་སྒེར་ཅིག་གིས་ཨ་ནི་རོགས་པ་བྱེད་ཐུབ་ཀྱི་རེད་ལབ་དུས་སྒང་ལ། ཨ་ནི་ལམ་སང་སུ་དང་སུ་ཡིན་པ་ཡིན་ནའི་ཨ་ནི་ཁོ་ལ་ཡང་དཔྱ་ཁྲལ་ལག་དེབ་ཡོད་ལབ་ནས་དེ་གི་པར་ཅིག་བརྒྱབ། ཨ་ནི་དེ་གིས་ཨ་ནི་གཅིག་གིས་གཅིག་ལ་ངོས་ལེན་བྱས་བྱེད་དུས་སྒང་ལ། ཨ་ནི་ང་རང་ཚོ་མི་ཕལ་པ་གིས་ཨ་ནི་འདུག་སེ་གཅིག་གིས་གཅིག་ལ་ངོས་ལེན་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་གི་ཤོག་གུ་སྒང་ལ་ངོས་ལེན་བྱས་ནས་འགྲོ་བཞག་དུས་སྒང་ལ། ཨ་ནི་མཐོ་དམན་དེ་ནས་ཤོར་གྱི་ཡོད་རེད། འདི་ཡིན་ཙང་ང་ཚོ་དེ་ཚོ་གང་ག་ལ་ནན་པོ་བྱེད་དགོས་ཀྱི་ཡོད་རེད། དང་པོ་ནི་བོད་མིའི་སྒྲིག་འཛུགས་ཀྱི་རང་བོད་མིའི་སྒྲིག་འཛུགས་ཀྱི་རང་ཡི་གེ་དེ་ཚོ་གང་ག་ཨིན་ཇིའི་ནང་ལོགས་ལ་ཕབ་translate སྒང་ལ་translation སྤྲད་ཐུབ་ཡོད་ན། བོད་པ་དང་ཨིན་ཇི་གཉིས་ཀ་གི་translate དེ། translation དེ་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨིན་ཇི་སྒང་ལ་སྤྲད་ཡོད་ན། དེ་སྒང་ལ་ད་དུང་ཡིན་ནའི་སྣོན་པ་དང་ཐོབ་པ་ཡོང་གི་མ་རེད་བ། གལ་སྲིད་གཞུང་ཕྱི་རྒྱལ་ཁབ་ཀྱི་གཞུང་ག་བ་དང་ག་བ་གི་འབྲེལ་བ་ཅིག་བྱས་པ་ཡིན་ནའི་ཐེར་རྐྱང་དེ་ག་ས་བོད་མིའི་སྒྲིག་འཛུགས་ལ་བྱེད་ཀྱི་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་དེ་documents ཡིན་མོ་འདི་ཆགས་ཀྱི་མ་རེད་བསམ་གྱི་འདུག་རྩེད་མོ་ཤོར་གྱི་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ད་ལྟ་ཕྱི་རྒྱལ་ཁབ་ལ་ག་ས་document སྒང་དང་ཨ་ནི་ད་ལྟ་ICE གི་མི་མང་པོ་ཅིག་བཟུང་གི་འདུག་ལབ་ཡ་དེ་ཚོ་གང་ག་གནས་སྟངས་དེ་ཚོ་གང་ག་ད་ཁོ་རང་ཚོ་ཕྱི་རྒྱལ་ཁབ་ལ་ནས་དོ་སྣང་ཆེན་པོ་ཅིག་སླེབས་ནས་དེ་ཚོ་སྒང་ལ་ཛ་དྲག་གི་སྒང་ནས་ཨ་ནི་གལ་ཆེན་པོ་བརྩིས་ནས་འགྲོ་བཞག་དུས་སྒང་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཡ་ད་ག་ནང་བཞིན་གྱི་forward ལ་བསྡད་ནས་ཨ་ནི་པད་ཁོ་རང་ག་ ག་ལབ་དགོས་རེད། དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་དེ་དཔེ་ཛ་དྲག་དང་གལ་ཆེན་པོ་ཅིག་མཐོང་གི་འདུག་ལབ་ནི་རེད་བ། ཨ་ནི་འདི་མ་ཟད་པ་ཅིག་ག་རེ་རེད་འདུག་མི་རིགས། ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ད་རྒྱལ་བ་རིན་པོ་ཆེ་ད་ད་ང་ཚོ་མཉམ་དུ་ཡོད་རེད་བ། ཡིན་ན་ཡང་མེད་པ་ནང་བཞིན་གྱི་སྒང་ནས་ང་ཚོ་འགྲོ་དགོས་ཀྱི་རེད་བས་ལབ་ནི། ཡིན་ད་ཡིན་དེ་རྒྱལ་བ་རིན་པོ་ཆེ་ཁོང་རང་རང་གིས་གསུངས་ཡོད་རེད། ང་ཡོད་ན་ཡང་མེད་བསམ་ནས་ལས་ཀ་ལས་ཤོག་ཨ་ལབ་ནས་གསུངས་ཡོད་དུས་སྒང་ལ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་ན་ཡང་རྒྱལ་བ་རིན་པོ་ཆེ་མེད་འདྲ་བོ་བསམ་ནས་ང་ཚོ་གི་ང་རང་ཚོ་ད་ལབ་ཡ་དེ་ག་རེ་རེད་ལབ་ན། In other words འདི་ལ་ག་ལབ་དགོས་རེད་ལབ་ན་སོ་སོ་རང་ཉིད་ཀྱི་ཀླད་པ་གཡུག་ནས་བྱས་ཨ་ལབ་ཡ་ཅིག་འོ་དེ་ཆགས་དགོས། ཨ་ནི་འདི་ང་ཚོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་གཟིགས་ཡ་མི་མང་ཁྱེད་རང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་ལ་བསྡད་མཁན་དེ་ཚོ་རེད་བ། ཁ་རི་ཁ་ཐུག་དེ་སྒང་ལ་ཐག་གཅོད་བྱེད་ཡ་ད་ཕ་ཚེ་ཕ་ཁོ་རང་ཚོ་གི་ཨ་འདྲས་yes and no བྲིས་ནས་འོས་བླུག་རྒྱུ་དེ་སྒང་ལ་ཁ་ཤས་འོས་དེ་ནུས་མེད་ལ་འགྲོ་གི་ཡོད་རེད། དེ་འདྲས་ཀྱི་ག་ལབ་དགོས་རེད། ཌི་སི་ཤན་ལེན་མ་ཐུབ་མཁན་གྱི་སྤྱི་འཐུས་རྐྱང་རྐྱང་ཁྱེད་རང་ཚོ་གི་ལངས་ཀྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ངས་དེ་ནས་མར་ཨོ་པན་ལི་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། ག་རེ་ཡིན་པ་དེ་ཡིན་པ་ལབ་ནས་རོ། འདི་སྒང་ལ་ངས་ཀྱི་ཁྱེད་རང་ཚོ་ལ་གསལ་བཤད་བྱེད་ཀྱི་ཡོད། So I hope ཁྱེད་རང་ཚོ་གི་མགོ་ཚོས་ཀྱི་ཡོད་འགྲོ་ལབ་ནས། So འདི་དང་མཉམ་དུ་རོ། ང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་རོ་ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་རོ་དཀའ་ངལ་འཕྲད་དང་འཕྲད་པའི་སྐབས་ལ་ང་ཚོ་གི་སོ་ལི་ཌ་རི་ཊི་དེ་སྟོན་དགོས་ཀྱི་རེད་པས་ལབ་ནས། ཡིན་དང་ཡིན་ང་ཚོ་སྟོན་དགོས་ཀྱི་རེད། ག་ལབ་ན་ང་རང་ཚོ་སོ་སོ་ཕྱི་རྒྱལ་ཁབ་ག་བ་ག་ས་ལ་སྲན་མ་ནང་བཞིན་འཐོར་ནས་རྐང་པ་བརྐྱངས་བསྡད་ཡོད་རོ། དེ་འདྲའི་སྐབས་ལ་ཨ་ནི་ང་ཚོ་ལ་ཁོང་ཚོ་གི་སྙིང་རྗེ་སྒོམ་ཐུབ་ཀྱི་ཡོད་རེད། སོ་ལི་ཌ་རི་ཊི་ཅིག་སྟོན་ཐུབ་ཀྱི་ཡོད་རེད། ང་ཚོ་གི་ཕར་སྟོན་དང་སྟོན་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་བོད་མི་སྒྲིག་འཛུགས་ལབ་ན་རེད། བོད་མི་མང་ལབ་ན་རེད། ང་ཚོ་བོད་པ་ཡིན་པ་ཙམ་ལ་ཨ་ནི་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། དེ་འགན་དེ་འོ་དེ་རེད་བ། གཅིག་པའི་གི་འདུ་ཤེས་ལ་ངོས་འཛིན་བྱེད་ཡ། ཨ་ནི་ཕར་ཕྱོགས་ལ་དཀའ་ངལ་འཕྲད་འདུག་ན་ཨ་ཙི་ཁྱོད་ལ་དཀའ་ངལ་འཕྲད་ཤག་ང་གདུང་སེམས་མཉམ་སྐྱེད་ཡོད་ད་ལབ་ཐུབ་ཡ་གི་ད་ང་ཚོ་ལ་སྤོབས་པ་དང་གདེང་ཚོད་ཅིག་དང་དགོས་ཀྱི་རེད་བ་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ང་རང་ཚོ་གི་ག་ས་ག་ལབ་དགོས་རེད། བོད་ཀྱི་འཐབ་རྩོད་དེ་ཨ་ནི་རང་བཙན་ཡིན་དགོས་ཀྱི་རེད་པས་ཟེར། No། ཡིན་དགོས་ཀྱི་མ་རེད། གལ་སྲིད་རང་བཙན་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བོད་ནང་ལོགས་ལ་འགྲོ་ནས་བོད་ནང་ལོགས་ནས་ང་ཚོ་རང་བཙན་རྩོད་དགོས་རེད་མ་གཏོགས་ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་བསྡད་ནས་རང་བཙན་རྩོད་པ་ཡིན་ན་ང་རང་ཚོ་གི་ད་རྒྱ་མཉམ་དུ་ཁ་གཏད་བཅག་གི་ཡོད་རེད། བཅག་གི་ཡོད་རེད། མཉམ་དུ་ང་རང་ཚོ་གི་བསྡད་བསྡད་ས་གི་ས་གནས། ཨ་རི་ཡིན་ན་ཨ་རི། ཁེ་ན་ཌ་ཡིན་ན་ཁེ་ན་ཌ། ཡུ་རོབ་ཡིན་ན་ཡུ་རོབ། དེ་ནས་ཕྱིན་ནས་ང་ཚོ་གི་རྙོག་དྲ་བཤད་ཡོང་དུས་སྒང་ལ་ཁ་སང་ནེ་པཱལ་ནང་ལོགས་ནས་ཁོ་རང་ཚོ་ནེ་པཱ་ལི་གི་ད་ག་རང་བཤད་ཀྱི་འདུག་བ། ཁྱོད་རང་ཚོ་རང་བཙན་རྩོད་ཡ་ལ་ང་ཚོ་གི་ས་ཆ་ནས་རྩོད་ཡོང་དུས་སྒང་ལ་ང་ཚོ་ཡང་མཉམ་དུ་བྲོས་ཀྱི་འདུག་ལབ་དེ། འོང་དེ་ཕྱིན་ནས་ང་ཚོ་གཞན་པ་ལ་བྲོས་ཡ་གི་ལས་ཀ་དེ་ང་ཚོ་བྱེད་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ཡིན་ས་རེད་བ། ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཡིན་ན་ཡང་རང་བཙན་རྩོད་ན་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ནས་ཕྱི་རྒྱལ་ཁབ་ཡོ་རོབ་ཚང་མ་གིས་ད་ག་རང་བཤད་པ་རེད་བ། རྒྱལ་བ་རིན་པོ་ཆེ་ལགས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་ད་ག་རང་གསུང་དགོས་ཡ་གི་རྒྱུ་མཚན་འདི་ད་ག་རང་རེད་བ། ད་ཁ་ཅིག་ནི་ང་ཚོ་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རང་བཙན་གྱི་མིང་སྒང་ལ་ག་བ་ག་ས་ནས་ཅིག་ཐོན་ཡོང་གི་འདུག་ལབ་དེ། ད་ད་རིང་ནེ་པཱལ་ནང་ལོགས་ལ་ཡིན་པ་ཡིན་ན་ཁོ་རང་ཚོ་གིས་དེ་འདྲའི་བཤད་ཡ་དེ་ག་རེ་རེད་ལབ་པ་ཡིན་ན་ཁ་ཤས་ཅིག་གིས་ཨ་ནི་ཆབ་སྲིད་ནག་པོ་རང་འཁྲབ་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ཅིག་ད་སུ་དེ་སུ་ཡིན་པས་དེ་ཁྱེད་རང་ཚོ་སོ་སོ་ལྟ་རོགས། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་དེ་འདྲའི་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ནང་ལོགས་ལ་ང་ཚོ་ཚུད་ཀྱི་ཡོད་མ་རེད་ལབ། འདི་བྱས་ནས་ངེད་ཀྱིས་ཁྱེད་རང་ཚོ་ལ་རང་བཙན་ལབ་ཡ་དེ་མ་ལབ་ལབ་ཀྱི་ཡོད་རེད། དབུ་མའི་ལམ་ལབ་ཡ་དེ་གལ་ཆེ་ཡ་རེད། ག་ལབ་ན་ང་ཚོ་གསོན་དགོས་ཀྱི་ཡོད་རེད་བ། ཡང་མིན་ན་ང་ཚོ་ཕར་བོད་ནང་ལོགས་ལ་འཛུལ་ནས་རང་བཙན་རྩོད་དགོས་ཀྱི་རེད་ལབ་དགོས་ཡ་རྒྱུ་མཚན་གཅིག་འོ་དེ་རེད། ཨོ་ཁེ། ད་རང་བཙན་དང་དབུ་མ་གི་གོ་བརྡ་དེ་ཡག་པོ་འཕྲོད་སོང་བསམ་སོང་ཁྱེད་རང་ཚོ་ལ། རེད་བ། དེ་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་བཙན་བྱོལ་ནས་ཨ་ནི་བོད་ནང་ལོགས་ལ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་གི་རྩ་དོན་ལ་གནོད་ཀྱི་ཡོད་རེད་པས། ཨེ་འདྲ་འདྲ་བོ་ཅིག་དྲི་བ་རེད་ཤག་ངས་བསམ་གྱི་འདུག་བཙན་བྱོལ་ནས་བོད་ནང་ལོགས་ལ་འགྲོ་བ་ཙམ་ལ་ང་ཚོ་རྩ་དོན་ལ་གནོད་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་དུང་ཡིན་ནའི་ངས་ག་རེ་བསམ་གྱི་འདུག་ལབ་ན། ད་ཕ་མ་བུ་ཕྲུག་མང་པོ་ཅིག་ཁ་བྲལ་བསྡད་ཡོད་རེད། ཁོ་རང་ཚོ་ཐུག་དགོས་ཡ་དེ་ང་རང་ཚོ་འཛམ་བུ་གླིང་གི་མི་ལ་བསམ་ཤེས་བྱེད་ཐུབ་ཀྱི་ཡོད་ལབ་ཀྱི་ཡོད་རེད། ང་རང་ཚོ་ནང་ཁོག་ལ་དེ་འདྲའི་ཅིག་བསམ་བློ་བཏང་མ་ཐུབ་པ་ཅིག་ད་རྩ་བ་ཉིད་ནས་མ་རེད། ཡིན་ནའི་ཡང་འགའ་ཤས་ཅིག་ད་ག་རང་གི་ཁེ་ཕན་སྒང་ལ་རྐང་བཙུགས་ནས་འཛུལ་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བཞག་གི་འདུག་བ། ད་དང་པོ་ད་རིང་དེ་བ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་ཡ་ཚོར་ཡ་འདུག་བ། འོང་དེ་འདྲའི་འདྲ་བོ་ཅིག་བྱེད་མཁན་རྐང་བཙུགས་ནས་ཁ་ཅིག་གིས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཁྱོད་རང་ཚོ་ཁ་ཤས་ཀྱིས་ཨ་ནི་བོད་ནང་ལོགས་ལ་འགྲོ་གི་ཡོད་པ་ཡིན་ན་ཡང་ང་འགྲོ་གི་ཡོད་དོ་ལབ་ནས་སྐད་རྒྱག་དགོས་མ་རེད། ང་འགྲོ་ཡིན་ལབ་ནས་པར་བརྒྱབ་ནས་མར་ཁྲམ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་བཤད་དགོས་ས་ལ་དེ་ལ་བཤད། ང་འགྲོ་གི་ཡོད། ར། བདེ་སྲུང་ཡོད། བདེ་སྲུང་ལ་ང་འགྲོ་གི་ཡོད་ལབ་ནི་ཕ་གི་ལ་རི་པོར་ཊི་ཅིག་བྱས་བྱས་ནི་ཨ་ནི་ཕ་མ་སྤུན་ཀྱག་ཐུག་ཨ་ནི་ཚུར་ཡོང་བྱས་པ་ཡིན་ན་ཁྱད་ཡོད་མ་རེད། ཡིན་ནའི་ཡང་འགྲོ་དུས་སྒང་ལ་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས། ཨ་ནི་རྦད་ཁོ་རང་ཁྲོམ་བཀྲམ་གང་ག་བྱས་ཚར་དུས་སྒང་ལ་ཨ་ནི་དེ་ཁྱེད་རང་ཚོ་ལ་དོགས་པ་མེད་པ་ཡིན་ནའི་ཨ་ནི་དེ་མི་མང་ནང་ལོགས་ནས་མི་མང་ཁ་ལ་གང་ཚོ་ཁ་བཀབ་ཡ་མི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་མི་མང་རང་གི་ནང་ལོགས་ནས་དེ་འདྲའི་སྐད་ཆ་བཤད་ཡོང་དུས་སྒང་ལ་ང་ཚོ་གོ་བརྡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་གི་བརྒྱུད་ནས་ང་ཚོ་ཆབ་སྲིད་དེ་བཙོག་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཆབ་སྲིད་དེ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ཐུབ་ཡོད་ན་ང་ཚོ་ལ་དཀའ་ངལ་དེ་འདྲའི་འཕྲད་ཀྱི་མ་རེད་ལབ་ངས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་དྲི་བ་དེ་ཚོ་ངས་ཀྱི་ཤོར་ཊི་ཧེན་ཌི་ནས་བྲིས་རོགས། ད་ད་ལྟ་ང་ཏིས་བརྗེད་ངས་འདྲ་བོ་ཅིག་བཞག་ངས་ཉི་མ་གཅིག་དུས་ཚོད་བཏོན་ནས་བྱུང་སོང་ན་ངས་དེ་བྱེད་ཐུབ་པ་བྱེད་གོ། དེ་མེད་ན་ད་ག་རེད། ཨོ་ཁེ། ཨ་ནི་ད་རིང་གི་སྒང་ལ་ངས་ཀྱི་དེ་ག་ཅིག་ངས་བཤད་ཐུབ་ཡོད་བསམ་སོང་། ད་ངས་ཀྱི་དངོས་དེ་ད་རིང་གི་ལའིབ་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྤྱི་འཐུས་ལངས་ཀྱི་ཡིན་ལབ་ཀྱི་འདུག་ཨ། སྤྱི་འཐུས་ལངས་ཀྱི་ཡིན། དམིགས་བསལ་གྱི་ཡུ་རོབ་ཨ་རི་ཁག་གི་སྤྱི་འཐུས་ཅིག་ཁ་ཤས་ག་ལབ་ལབ་ན་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་45ནང་ལོགས་ནས་ཨ་ནི་སྤྱི་འཐུས་45ཡོད་རེད། 45ནང་ལོགས་ནས་ཨ་ནི་སྤྱི་འཐུས་ལྔ་དེ་ཕྱི་རྒྱལ་ཡོ་རོབ་ཁག་གི་སྤྱི་འཐུས་ཡིན་དུས་སྒང་ལ་དེ་ཚོ་ཡག་པོ་མ་བྱས་ན་དེ་ཚོ་གི་བརྒྱུད་ནས་ཨ་ནི་ང་ཚོ་གི་ཆབ་སྲིད་ལ་གནོད་རྒྱག་གི་ལབ་ན་དེ་ཧ་ལས་པ་གི་ཚབས་ཆེན་པོ་སྐད་ཆ་རེད། ག་ལབ་ན་མི་40དང་ཨ་ནི་ལྔ་དེ། ཁྱེད་རང་ཚོ་གི་ཡང་ཅིག་བསྐུར་ནས་ཨ་ནི་མི་ལྔ་དེ་ལ་ལྗིད་ཁོག་ཡོད་རེད་གི་རྣམ་པ་ཅིག་སྟོན་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ན་ང་ཚོ་གི་ཕོ་ཀོ་སི་སྤྱི་འཐུས་གཞན་པ་40དེ་ལ་ད་ག་ནང་བཞིན་གྱི་བྱེད་དགོས་ཀྱི་ཡོད་རེད། ཆོལ་ཁའི་གི་སྤྱི་འཐུས། དབུས་གཙང་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས། མདོ་སྨད་ཀྱི་སྤྱི་འཐུས། ཁོ་རང་ཚོ་ལ་ང་ཚོ་གི་དོ་སྣང་ད་ག་ནང་བཞིན་བྱེད་དགོས་ཀྱི་རེད་མ་གཏོགས་ཨིམ་པོར་ཊེན་སི་གང་ག་དེ་ཨ་རི་གི་སྤྱི་འཐུས་ལྔ་དེ་ལ་སྤྲད་ག་བྱས། ཨ་རི་གི་སྤྱི་འཐུས་ལྔ་དེ་ཞེ་པོ་ཅིག་ཡིན་པ་ནང་བཞིན་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སྤྱི་འཐུས་ལྔ་གི་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་དེ་ཚོ་45ལབ་ན་ཁྱེད་རང་ཚོ་སོ་སོ་རྩིས་རྒྱབ་དང་། ཁྱེད་རང་ལ་40དགོས་པས་ལྔ་དགོས་ལབ་ན་ཁྱེད་རང་ལྔ་བདག་པོ་རྒྱག་གི་ཡིན་པས། ཨོ་དེ་རེད། ཨ་ནི་ལྔ་དེ་ཕྱི་རྒྱལ་ཡོ་རོབ་ཁག་གི་རེད་ལབ་པ་ཙམ་ལ་ཨ་ནི་རྦད་ཁོ་རང་ཞེ་པོ་ཅིག་འགྱུར་བ་ཆེན་པོ་ཅིག་བཏང་ཐུབ་ཀྱི་ཡོད་པའི་གི་སྐད་ཆ་ཡང་མ་རེད། ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལོགས་ལ་ག་རེ་བྱུང་དང་བྱུང་བཞིན་པ་རེད་བ། དེ་ཏག་ཏག་བྱུང་ཡོད་མ་རེད། ད་དེ་ང་ཚོ་གི་འགྱུར་བ་བཏང་དགོས་ཀྱི་ཡོད་རེད། དེའི་རྐྱེན་གྱིས་ང་ཚོ་སྤྱི་འཐུས་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ཁྲིམས་བཟོ་ཐུབ་ཡ། ཁྲིམས་བཟོས་ཚར་བའི་རྗེས་ལ་ཁྲིམས་དེ་བསམ་བློ་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་ནས་ཚང་མ་ལ་ཕན་ཐུབ་ཡ། སྐད་ཆ་ད་ག་རང་ལ་ང་ཚོ་ཡང་སེ་ཡང་སེ་སྐོར་ར་བརྒྱབ་ནས་སླེབས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་སྐད་ཆ་ག་རེ་ཅིག་བཟོས། ཁྲིམས་ག་འདྲའི་འདྲ་བོ་ཅིག་བཟོས་པ་ཡིན་ན་དེ་ལ་ང་ཚོ་གིས་ནན་པོ་བལྟས་ནས། ཨ་ནི་དེ་མ་འོངས་པ་ལ་ཕན་ཐོགས་ཡ། ཨ་ནི་ད་ལྟ་གནས་སྟངས་རེ་ང་ལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་མིས་ཨིན་ཕོར་མེ་ཤིན་རེད། མིས་ཨིན་ཕོར་མེ་ཤིན་སྒང་ལ་ང་ཚོ་བོད་པ་གཅིག་པོ་མ་རེད་ད། ཕྱི་རྒྱལ་ཁབ་པའི་མགོ་བཏང་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་མིས་ཨིན་ཕོར་མེ་ཤིན་འདི་མེད་པ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མིས་ཨིན་ཕོར་མེ་ཤིན་འདི་ངས་མེད་པ་བཟོས་ན་ག་འདྲས་བཟོ་གི་ཡིན་པས། ཨ་ནི་བརྒྱུད་ལམ་ག་རེ་ག་རེ་ཡོད། ཐབས་ཤེས་ག་འདྲ་ག་འདྲ་ཡོད་ལབ་ནི། འོ་དེ་འདྲའི་སྒང་ལ་ང་ཚོ་གིས་ཨ་ནི་དྲི་བ་བསྐུར་དགོས་ཡ་དང་། ཨ་ནི་ཁྲིམས་བཟོ་ན་ག་རེ་ག་རེ་བཟོ་གི་ཡིན་པས་ལབ་ནི། དེ་འདྲའི་སྒང་ལ་ང་ཚོ་གིས་སྤྱི་འཐུས་དེ་ཚོ་ལ་དྲི་བ་བསྐུར་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་མ་ཟད་པ་ད་ང་ཚོ་སྤྱི་ཚོགས་ལ་ཡར་རྒྱས་བཏང་གི་ཡིན་ན་ག་འདྲས་བཏང་གི་ཡིན་པས། རྡོག་རྩ་གཅིག་སྒྲིལ་ལ་ལབ་ཡ་དེ་ག་འདྲས་འཁྱེར་ཡོང་གི་ཡིན་པས། ངའི་སེམས་པ་ལ་འདུག་ལྟ་བ་ཡིན་ན་རོ། ད་དུང་ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་བྱས་པ་ཡིན་ན་བྱས་ཧ་ལས་པ་མང་པོ་འདུག་ང་ཚོ་གི་ང་རང་ཚོ་གི་བོད་མི་སྒྲིག་འཛུགས་དེ་ཡ་སྐྱོར་བ་མ་ཟད། ཨ་ནི་ང་རང་ཚོ་གི་མི་མང་ལ་ཡ་སླར་གསོ་བྱས་པ་མ་ཟད། རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཡ་དང་། ཨ་ནི་མིན་པ་དེ་མིན་པ་དང་ཡིན་པ་དེ་ཡིན་པ་དང་། ཁྲིམས་བཟོ་དགོས་ཡ་དང་། ཁྲིམས་བཟོས་ཚར་བ་དང་། ཁྲིམས་དང་གཞིར་བཟུང་ཨ་ནི་ང་ཚོ་གི་ཤར་བསྐྱོད་བྱེད་དགོས་ཡ་དང་། དེ་ཚོ་ཚང་མ་དཔེ་གལ་ཆེན་པོ། དེ་ཚོ་གང་ག་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ད་ག་རང་སླེབས་ཀྱི་རེད། ཨ་ནི་དེ་ད་རྡོག་རྩ་གཅིག་སྒྲིལ་སླེབས་པ་མ་ཟད་སླར་གསོ་ཡ་ད་ག་རང་ཆགས་ཀྱི་རེད། ཡར་རྒྱས་ད་ག་རང་ཆགས་ཀྱི་རེད། དེ་དང་དེ་ནང་བཞིན་ཨ་ནི་གཅིག་གི་དེ་ནང་ལ་དྲི་བ་དེ་ག་རེ་འདུག་ལབ་ན། ཨ་ནི་ང་རང་ཚོ་གི་ཨར་ཊི་གི་ཕིལ་ལ། ཨར་ཊི་ལབ་དུས་སྒང་ལ་གཞས་ཞབས་བྲོ་རིག་གཞུང་རོ། དེ་ཚོ་གི་སྒང་ལ་ང་ཚོ་གི་ག་རེ་དང་ག་རེ་ཡིན་ནའི་ང་ཚོ་གི་སླར་གསོ་བྱེད་དགོས་ཀྱི་རེད་དམ་མ་རེད་པས་ཟེར་ནས། Of course སླར་གསོ་བྱེད་དགོས་ཀྱི་རེད། དེ་ཨར་ཊི་དེ་མེད་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨར་ཊི་རིག་གཞུང་ག་རེ་དང་ག་རེ་ཡིན་པ་ཡིན་ན། དེབ་ཀློག་ཡ། དེབ་བྲིས་ཡ། རི་མོ་བྲིས་ཡ། དེ་ཚོ་ང་ཚོ་གི་ཡོད་ན་མེད་ན་གཅིག་ཆགས་ཀྱི་ཡོད་རེད། ང་ཚོ་གཅིག་པོ་མ་རེད། རྒྱ་གར་ག་པར་ལྟ་བ་ཡིན་ནའི། ཁྱེད་རང་མཐོང་གི་འདུག་ང་ཡི་དེ་གཡས་གཡོན་གང་ག་ཨར་ཊི་རྐྱང་རྐྱང་འདུག་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཨར་ཊི་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ་ཨ་ནི་ཨར་ཊི་ལ་ཡང་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཨར་ཊི་ལབ་དུས་སྒང་ལ་ང་རང་ཚོ་ལ་ད་བཙན་བྱོལ་ནང་ལོགས་ལ་ཊི་པ་ཨིན་སི་ཊི་ཊུ་ཡོད་རེད། Tibetan Performing Arts Institute ལབ་ནས་ཡོད་རེད། དེ་ཡིན་གྱི་ཡིན་གྱི་ལ་དེའི་ནང་ལོགས་ནས་ང་ཚོ་གི་འགྱུར་བ་མང་པོ་ཅིག་བཏང་ཡ་ཡོད་རེད། དེ་གང་ག་ད་ཁ་ཤས་སྔོན་མ་ག་རེ་2023ལ་གཅིག་གི་གང་ལ་ག་རེ་ལབ་ལབ་ན། བསྟན་འཛིན་བརྩོན་འགྲུས་ཀྱིས་དེ་དུས་སྒང་ལ་བི་ཌི་ཡོ་ཅིག་འགྲོ་རེད། བསྟན་འཛིན་བརྩོན་འགྲུས་བི་ཌི་ཡོ་ནང་ག་རེ་ལབ་ལབ་ན། ཨ་ནི་གཞིས་ཆགས་ཁག་དེ་བ་ལ་དབུ་མའི་ལམ་ལབ་ནས་ཨ་ནི་བསྡད་བསྡད་འདུག་ཨ་ལབ་ནས། དབུ་མའི་ལམ་ལབ་ནས་ཨ་ནི་ག་ཀུ་ཅིག་བྱེད་ཀྱི་མེད་ལབ་ནས་བསྡད་བསྡད་འདུག་ཨ། དེ་ཚོ་ནོར་བ་རེད། ད་གཞིས་ཆགས་ཁག་དེ་བ་ལ་ཡིན་པ་ཡིན་ན་རེད། ཊི་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ང་རང་ཚོ་གི་འདུག་སེ་ལ་ད་དེ་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་རེད་ད་ལབ་ནས། གཞིས་ཆགས་འདྲ་བོ་རེད་ད། ཊི་པ་འདྲ་བོ་རེད་ད་ལབ་ནས། ཨ་ནི་བྱས་ནས་ཕ་གི་ལ་ག་ལབ་དགོས་རེད། མི་ཁ་ཤས་ཅིག་གསོས་ནས་བཞག་བཞག་མ་བཞག་པ་བྱས། ཁོ་རང་ཚོ་ལ་འགུལ་སྐྱོད་རྒྱབ། ཁོ་རང་ཚོ་ལ་ཅིག་བྱེད་ཡ་ཡོད་རྒྱུ། ཁོ་རང་ཚོ་གི་ག་རེ་ཟ། ལྟ་རྟོག་དེ་ཁོ་རང་ཚོ་བྱེད་ཐུབ་ཡ། དེ་ག་གཅིག་པུ་ཚད་མར་སྤྱི་པ་ལ་སྤུངས་ཐུབ་ཡ། ཕན་ཚུན་གཉིས་ལ་ཕན་ཐུབ་ཡ། འོ་དེ་འདྲས་ང་ཚོ་བྱེད་ཐུབ་ཡ་གི་ང་རང་ཚོ་གི་ད་དེ་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ནང་ལོགས་ལ་ད་ཀླད་པ་དཀྲུག་མེད་ན་རེད། ཀླད་པ་དཀྲུག་ཡོད་ནས་ཨ་ནི་ཁ་ཤས་ཀྱི་ཡང་ཞེ་སྡང་གཏི་མུག་གི་བརྒྱུད་ནས་མ་རོགས་རྒྱབ་སྐྱོར་མ་བྱེད་པ་ཡིན་པ་ཡིན་ན་རེད། ད་དེ་འདྲས་ཀྱི་སྒང་ལ་ང་ཚོ་བསམ་བློ་བཏང་ཡ་གི་དུས་ཚོད་སླེབས་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ལ་འདི་དང་འདི་འདྲ་བོ་གི་འཆར་གཞི་ཆ་ཚང་ཡོད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནས་ཁྱེད་རང་ཚོ་ཁ་ཤས་ཅིག་ལ་ཨ་ནི་དྲི་བ་དྲི་ཡས་དེ་འདྲ་ཡོད་པ་ཡིན་ན་དྲི་བ་ཁུག་གི་ཁུག་གི་བྱེད་ཡ། དེ་དྲི་བ་གང་ག་ང་ཡ་དྲིས་ནས་ཨ་ནི་ཁྱེད་རང་ཚོ་དང་ཉི་མ་ཅིག་ཐུག་ཡ་གི་གོ་སྐབས་ཅིག་བྱུང་སོང་ན་དེ་ཚོ་གང་ལན་རྒྱག་ཐུབ་པ་བྱེད་ཀྱི་ཡིན། ཨོ་ཁེ་མི་མང་། འདི་བ་ལ་དྲི་བ་ཡོད་པས། ཚང་མ་ཝ་ཅིང་ཝ་ཅིང་རྐྱང་རྐྱང་རེད་ཤག་ཁ་ཤས་དེ་འདྲ་རེད། ཆབ་སྲིད་སྒང་ལ་བཤད་པ་ཡིན་ན། I don't like you talking about politics ལབ་ཅོ། I like you singing ལབ་ཅོ། དེ་འདྲ་རེད། སིང་གིང་བྱས་ནས་ཨམ་ཅོག་གཅིག་པུ་སྙན་པོ་གོ་བསྡད་པ་ཡིན་ན་ཨ་ནི་ཆབ་སྲིད་སྦོ་ལུག་གི་འདུག་ཨ། ཨ་ནི་སོ་སོ་གི་གནས་སྟངས་དེ་ཨ་ནི་ག་ལ་གང་འཚམ་ཅིག་ལ་དེ་ཉན་ཡ་གི་ཐོབ་ཐང་དེ་རག་གི་མ་རེད་ད། རང་དབང་དེ་རག་གི་མ་རེད། ཧ་གོ་སོང་ཨ། དེ་འདྲའི་རྐྱང་རྐྱང་སྐྱིད་པོ་དང་སྐྱིད་པོ་རྒྱག་པ་རྐྱང་རྐྱང་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་ག་ལེ་ག་ལེ་སོ་སོ་གི་དབང་ཐང་དེ་མི་ལ་ཤོར་གི་རེད་ད་ལབ་ནི། ད་ཧ་གོ་སོང་ཨ། རང་བཙན་ནི་ཤོར་ཚར་རེད། ཨ་ནི་ག་ལེ་ག་ལེ་རང་དབང་དེ་མི་ལ་ཤོར་བྱས་པ་ཡིན་ན་ཨ་ནི་ཐབས་ལོག་བཏང་ནས་ཨ་ནི་དེ་མི་ལུས་རིན་ཆེན་དེ་སྐྱེས་མ་སྐྱེས་ཆོག་ཅེས་ཡོད་མ་རེད་ལབ་ནི། དེ་བྱས་ནས་དེ་འདྲའི་གི་གནས་སྟངས་སྒང་ལ་ང་ཚོ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནི། ཨོ་ཁེ་མི་མང་། ཨ་ནི་དེ་བྱུང་ན་ཁྱེད་རང་ཚོ་གི་ཤེར་གནང་ཨ། ད་རང་ཡིན།